ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོ་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཕེབས་ནས་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་མང་པོ་ལ་མཇལ་འཕྲད་དང་བོད་དོན་ཞུ་སྐུལ་གནང་བཞིན་པ་རེད། སྐབས་འདི་དང་བསྟུན་ནས་ང་རང་ཚོའི་སྲིད་སྐྱོང་མཆོག་འདི་ག་ཨ་རིའི་རླུང་འཕྲིན་ཁང་དུ་གདན་འདྲེན་ཞུས་ཏེ་གནད་དོན་སྣ་མང་གི་ཐད་དུ་བགྲོ་གླེང་ཞུ་རྒྱུ་ཡིན། དང་པོ་དེ་སྲིད་སྐྱོང་ལགས་ཨ་རིའི་རླུང་འཕྲིན་ཁང་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནས། ཐུགས་རྗེ་ཆེ་གནང་། དགའ་བོ་ཞེ་དྲག་བྱུང་། ལགས་སོ། སྲིད་སྐྱོང་ལགས། ད་དང་པོ་དེ་ད་འདས་པའི་ཉི་མ་གཉིས་ཀྱི་རིང་ད་ཨ་རིའི་ས་ཝ་ཤིང་ཏོན་ནས་གྲོས་ཚོགས་ཀྱི་འཐུས་མི་དང་དེ་བཞིན་དུ་ཡང་ཅིག་གནད་ཡོད་མི་སྣ་མང་པོ་ཅིག་ལ་མཇལ་འཕྲད་གནང་སོང་། ད་དེ་གི་སྐབས་ཀྱི་ཅིག་ཞུ་ཡ་གཙོ་བོ་དེ་ག་རེ་ག་རེའི་སྐོར་ཡིན་ན། ད་ཞུ་ཡ་གཙོ་བོ་འདི་ད་ལྟ་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཅིག་ཡོད་རེད་བ། འདི་ལ་གྲོས་ཚོགས་འོག་མ་ནས་ལྕམ་ནེན་སི་པེ་ལོ་སི་ཀླེ་བྷན་ད་ཁོ་རང་མེ་ཇོ་རི་ཊི་ཝིབ་རེད་བ། དེ་ནས་ཇིམ་མེ་གྷ་བྷན་ཁོ་རང་ཚོ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད་བ། ལོ་རྒྱུས་དང་ལྡན་པའི་ཁྲིམས་འཆར་དེ་གཏན་འབེབས་བྱེད་ཐུབ་པ་དེ་ལ་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་གནང་ཞེས་འཚམས་འདྲི་ཞུ་ཡ་བྱས། དེ་ནས་གྲོས་ཚོགས་གོང་མ་གི་ད་འཐུས་མི་གང་མང་མང་མཇལ་ཐུབ་ཡ་གི་འབད་བརྩོན་བྱེད་དགོས་པ་རེད། དེ་ཡིན་ན་ཡང་དེ་ལས་སྟབས་མ་ལེགས་པ་ཅིག་ལ་ཁ་སང་སྲིད་འཛིན་འཕོ་འགྱུར་འགྲོ་ཡ་གི་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་བྱས་པ་རེད་བ། ད་གྲོས་ཚོགས་གོང་མ་དེ་ལ། རེད། དེ་ཡིན་དུས་ཉི་མ་གཉིས་ལས་མེད་ཡོང་དུས་སྒང་ལ་ཨ་ནི་ཡིན་ན་ཡང་གྲོས་ཚོགས་གོང་མ་གི་འཐུས་མི་འགའ་ཤས་ཤིག་ཐུག་པ་རེད། ཨ་ནི་ལས་བྱེད་ཚོ་གང་མང་མང་ཐུག་དེ་སྔ་དོན་གཅོད་ནས་ལས་བྱེད་ཕལ་ཆེར་གྲོས་ཚོགས་འཐུས་མི་15 20་གི་མདུན་ཐུག་བསྡད་རེད། ད་གྲོས་ཚོགས་གོང་མ་ལ་ད་སྲིད་བྱུས་དེ་ལ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གང་མགྱོགས་གཏན་འབེབས་གནང་རོགས་གནང་། ད་ཡོངས་གྲགས་རེད། ད་དམིགས་ཡུལ་འདི་ག་རེ་ཡིན་ཟེར་ན་སྤྱི་ཟླ་དྲུག་པའི་སྔོན་ལ། སྤྱི་ཟླ་དྲུག་པ་ལ་ད་ཨ་རིའི་སྲིད་འཛིན་གྱི་འོས་བསྡུ་ཤུགས་ཆེན་པོ་ལངས་ཡོང་གི་རེད་བ། རེད། འདི་སྔོན་ལ་ད་གྲོས་ཚོགས་གོང་མ་ནས་གཏན་འབེབས་བྱེད་ཐུབ་ན་བསམ་པའི་ཤུགས་རྒྱག་གི་ཡོད་ལགས་འོང་། ལགས་སོ། ད་འདི་ཕྱི་ཟླ་དང་པོའི་28་ཀྱི་ཉི་མ་ཅིག་སོང་བ་ལྟར་གྲོས་ཚོགས་ཞོལ་མ་གི་ནང་གི་འཐུས་མི་75%་གི་དེ་ལ་མོས་མཐུན་དང་རྒྱབ་སྐྱོར་བྱས། 95%་གི་ཕལ་ཆེར། 95%། 392་ཀྱིས་རྒྱབ་སྐྱོར་བྱས་རེད་བ། རེད། 20་རྩ་གྲངས་ཀྱི་དེ་ད་ཁ་སོ་དགག་པ་རྒྱག་ཡ་དེ་བོད་དང་བོད་དགག་པ་རེད་ནི་གང་ཡིན་མ་རེད། སྤྱི་ཡོངས་རོགས་དངུལ་སྤྲད་ཀྱི་འདུག་ཟེར་ཡ་ཅིག་རེད་བ། རེད་རེད། དེ་བས་ནི་95%་རྒྱབ་སྐྱོར་ཡོད་རེད། དེ་བས་འདོད་ཁང་གྲོས་ཚོགས་གོང་མ་ལ། རེད། སྤྱི་མཐུན་ཚོགས་པ་དང་མང་གཙོ་ཚོགས་པ་དང་སྟབས་ཡག་ག་ཅིག་ལ་དགག་པ་རྒྱག་མཁན་མི་འདུག་རེད། ད་ཡིན་ནའི་ང་ཚོ་རྒྱབ་སྐྱོར་གང་མང་འཚོལ་ཐུབ་པ་ཡིན་ན་ཡག་པོ་ཡོད་རེད་བ། གྲོས་ཚོགས་འཐུས་མི་20། ད་ང་ཚོ་20་རྩ་གྲངས་ཀྱི་རྒྱབ་སྐྱོར་ཡོད་ཟེར་ལབ་ཚར་བ་རེད། དེ་ཡིན་དུས་ཁ་ནམ་རྒྱུན་འགྲོ་སྟངས་བྱས་ན་རེ་བ་ཏོག་ཙམ་ཡོད་རེད། ད་30་སོ་གྲངས་སླེབས་པ་ཡིན་ན་རེ་བ་ཆེན་པོ་ཆགས་ཡོང་གི་ཡོད་རེད་བ། ད་30་སོ་གྲངས་སླེབས་ཡ་ལ་འབད་བརྩོན་བྱེད་བསྡད་ཡོད་ལགས་འོང་། ལགས་སོ། ད་དེ་འདྲ་གི་ཁྲིམས་གཞི་ནི་ད་ཐེངས་སྲིད་སྐྱོང་གི་ད་འདས་པའི་ཉི་མ་གཉིས་རིང་ང་ལས་དོན་གཙོ་བོ་ནི་འདི་གི་སྒང་གནང་གི་ཡོད་ཙང་། ད་ད་ལྟ་འདི་གྲོས་ཚོགས་གོང་མ་གི་ད་ལྷན་ཁང་ཞིག་གི་ནང་ལ་ལྷག་འདུག་བ། འདི་གལ་ཆེན་པོ་ཡིན་ཡ་གི་རྒྱུ་མཚན་ག་རེ་རེད། གལ་ཆེན་པོ་ཡིན་ཏེ། སྤྱི་བཏང་ད་ལྟ་ཁྲིམས་འཆར་འདི་2002་ལོ་གཏན་འབེབས་བྱས་བསྡད་ཡོད་རེད་བ། བོད་ནང་ཆབ་སྲིད་ཀྱི་གནས་སྟངས། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཡིན་པ་འདི་ལ་ཚང་མས་ཀྱི་ད་ང་ཚོའི་ཨ་རི་གཙོས་པའི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་པ་འདི་གའི་ཆ་ཚང་སྔོན་མ་བཀོད་བསྡད་ཡོད་རེད། ད་ལན་དེ་ལ་གསར་པ་ག་རེ་ཡོད་རེད་ཟེར་ན། ཨ་ནི་བོད་དེ་ཁོར་ཡུག་ཐོག་ནས་ཧ་ལས་པའི་གལ་ཆེན་པོ་ཡིན་པ། ཆོས་དད་རང་དབང་དང་ཡང་སྲིད་རེད་བ། དེ་ནས་བོད་མི་སྒྲིག་འཛུགས་དེ་མང་གཙོ་ལམ་ལུགས་ཐོག་འགྲོ་གི་ཡོད་པ། གོང་ས་མཆོག་གི་མཛད་འཕྲིན་རླབས་ཆེན་ཅིག་ཡིན་པ་ཅིག་བྱས། དེ་ནས་བལ་ཡུལ་སྒང་ལ་བོད་ལ་ཡོད་པའི་བོད་མི་ཚོ་གནས་སྟངས་འགལ་ཡོད། གནས་སྟངས་དེ་སྐྱོ་བོ་ཡོད་པ་འདི་ལ་ནི་བལ་ཡུལ་གཞུང་ཐོག་ནས་བོད་མི་ཚོ་ལ་གཟིགས་རྟོག་ཡག་པོ་གནང་དགོས་ཀྱི་ཡོད་པ། དེ་ནས་ད་བོད་མི་སྒྲིག་འཛུགས་ལ་ཨ་ནི་ཅིག་རོགས་དངུལ་གནང་ཡ་ཅིག་ཡོད་རེད་པ། འདི་ཆད་རྒྱུ་ཡོད་མ་རེད་ཅེས་རོགས་དངུལ་ཁ་པར་ཡིན་ནའི་ས་ཡ་27་ནང་ད་Voice of America, Radio Free Asia འདི་གའི་ཚང་བོད་ནང་རོགས་དངུལ་གནང་ཡ་ཅིག་འདི་གའི་ཚང་ཐེབས་བསྡད་ཡོད་རེད། ད་འདི་བྱུང་པ་ཡིན་པ་ཡིན་ན་ཨ་ནི་ཨ་རི་གཞུང་ཐོག་ནས་བོད་སྒང་ལ་སྲིད་ཇུས་འདི་འདྲ་ཅིག་ཡིན་ད། འདིའི་རྗེས་ལ་ད་ཡུ་རོབ་གཙོས་པའི་འཛམ་གླིང་ནང་ལ་ཨ་རི་ག་རེ་བྱས་པ་ཡིན་ནའི་ཡང་ཚང་མས་མིག་དཔེ་ལྟ་ས་ཆགས་བསྡད་ཡོད་རེད་པ། ཨ་ནི་ཁ་ཕྱོགས་དེ་འགྱུར་འགྲོ་ཡ་ལ་ཕན་ཐོགས་ཀྱི་རེད་པ། དེ་སོང་ཙང་ད་ལོ་རྒྱུས་ཐོག་ནས་ཁྲིམས་འདི་ད་གནད་འགག་ཆེན་པོ་ཞེ་དྲག་རེད། དམིགས་བསལ་འདི་ན་སྔོན་མ་2002་ལོར་ག་རེ་ཡོད་རེད་ཟེར་ན། ཨ་རི་གི་གཞུང་ཚབ་ཀྱི་ཡན་ལག་འདི་རྒྱལ་ས་ལྷ་ས་ལ་བཙུགས་དགོས་རེད་མ་གཏོགས་ཡོད་མ་རེད། ད་ལན་རྒྱལ་ས་ལྷ་ས་ལ་བཙུགས་མ་བཅུག་བར་དུ། རྒྱ་ནག་གཞུང་གི་གཞུང་ཚབ་ཀྱི་ཡན་ལག་ཨ་རི་རྒྱལ་ཁབ་ག་པར་བཙུགས་ཀྱི་ཡིན་པ་ཡིན་ནའི་བཙུགས་ཆོག་གི་མེད་དེ་ཡོད་རེད། ད་ཆོས་དད་རང་དབང་དང་ཡང་སྲིད་དང་འབྲེལ་བའི་ཐོག་ནས་ཡང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་པ་ཡིན་ན་ཡང་སྲིད་སྒང་ལ་ཨ་ནི་ཨ་རི་ནས་ཉེས་པ་བཏང་གི་ཡིན་ཟེར་ཡ་ཅིག་ཡོད་རེད་པ། འདི་སོང་ཙང་ད་ལན་ང་རང་ཚོ་དགོས་ཡ་ཆ་ཚང་ཞིག་བླུགས་བསྡད་ཡོད་རེད། རེད། ཨ་ནི་འདི་སོང་ཙང་ཨ་ནི་དམིགས་བསལ་ད་བོད་མི་སྒྲིག་འཛུགས་འདི་མང་གཙོ་ལམ་ལུགས་ཐོག་ནས་འོས་བསྡུ་བྱེད་ཀྱི་ཡོད་པ། མང་གཙོ་ལམ་ལུགས་ཐོག་ནས་སྒྲིག་འཛུགས་ཡིན་པ་ཅིག་ད་ལན་ངོས་ལེན་ཆགས་པ་དེ་ཐེངས་དང་པོ་རེད་བསམ། ད་འདི་བྱུང་པ་ཡིན་ན་དངོས་གནས་རང་ང་རང་ཚོ་ནམ་རྒྱུན་ལྔ་དང་50་ཞེས་འཆར་སྣང་སྐད་ཆ་བཤད་བསྡད་ཡོད་རེད་པ། ད་འཕྲལ་ཕུགས་གཉིས་ཀ་ལ་ཕན་པའི་གི་ཁྲིམས་ཅིག་ཆགས་ཀྱི་ཡོད་རེད་ལགས་འོང་། ལགས་སོ། ད་ཕྱི་ལོ་2019་ལོ་གི་འདིའི་ཨ་རིའི་སྲིད་ཇུས་དང་ཅིག་རྒྱབ་སྐྱོར་ཁྲིམས་འཆར་ལབ་ཡ་འདི་ཕྱི་ལོ་2002་ཀྱི་ལོ་དེ་ལ་ད་རྒྱལ་བ་རིན་པོ་ཆེ་ལ་སོགས་པ་མི་མང་པོ་ཅིག་གིས་ཤུགས་རྒྱབ་ནས་བྱུང་ཡ་གི་ ཁྲིམས་གཞི་དེ་གི་ཅིག་མ་རྩ་གི་སྒང་ནས་འགྲོ་གི་ཡོད་ཡ་ཅིག་རེད་བ། ད་དེའི་ནང་གི་དམིགས་བསལ་དུ་ཅིག་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཀྱི་སྐོར་འདི་ངོ་མ་མེད་ཡ་ཅིག་རེད། ད་ད་ལྟ་འདི་ནང་ང་བཞག་ཡ་འདི་ཡང་ཅིག་དམིགས་བསལ་གྱི་ཅིག་མ་འདྲ་བ་ཅིག་དང་ཡང་ཅིག་བོད་ཀྱི་ལོ་རྒྱུས་དང་བོད་ཀྱི་ཆབ་སྲིད་ཀྱི་སྒང་ནས་གལ་ཆེན་པོ་དེ་ག་རེ་ཆགས་ཀྱི་ཡོད་རེད། ཡིན་ད་ཡིན། ད་གཙོ་ཆེ་ཤོས་ད་བོད་འདི་འགྲོ་བ་མིའི་ཐོབ་ཐང་གི་གནས་ཚུལ་གལ་ཆེན་པོ་ཡིན་པ་འདི་ཡོངས་གྲགས་རེད་བ། ད་ཡིན་ནའི་ཁོར་ཡུག་ཐོག་ནས་གལ་ཆེན་པོ་རེད་ད། ད་ག་ནང་བཞིན་མང་གཙོ་ལམ་ལུགས་ཐོག་ནས་ཨ་ནི་རྒྱ་ནག་མང་གཙོ་ལམ་ལུགས་མ་རེད་བ། ང་ཚོ་བཙན་བྱོལ་སྒྲིག་འཛུགས་ལག་བསྟར་བྱེད་ཀྱི་ཡོད་རེད་ད་ཟེར་བྱས་རེད་བ། འདི་ནས་ད་ཆོས་དད་རང་དབང་དང་ཨ་ནི་ཡང་སྲིད་དང་འབྲེལ་བའི་ཐོག་ནས་གལ་ཆེན་པོ་རེད། ད་འདི་2007ནས་བྱས་བྱས་ཡིག་ཆ་ལྔ་པ་བྱས་བྱས་རྒྱ་ནག་གཞུང་གིས་ཡང་སྲིད་སྒང་ཐེ་བྱུས་བྱས་འགོ་བཙུགས་ཚར་བ་རེད་བ། བོད་ནང་ཨ་ནི་བླ་སྤྲུལ་རྣམ་པ་300བྱས། འདི་ནས་800བྱས། ད་ཉེ་བའི་ཆར་1300། ད་རྒྱ་ནག་གཞུང་དང་གུང་ཁྲན་ཏང་གིས་བདམས་བཞག་པའི་གི་འདི་གས་ད་བླ་སྤྲུལ་ངོས་འཛིན་བྱེད་དགོས་རེད་བ། ད་ང་ཚོ་འདི་ག་རེ་ཟེར་དགོས་རེད་ཟེར་ན། རྒྱལ་ཁབ་གཅིག་གི་ཆོས་ལ་ཨ་ནི་ཐེ་བྱུས་བྱེད་རྒྱུ་ཡོད་མ་རེད། དམིགས་བསལ་ཡང་སྲིད་ངོས་འཛིན་བྱས་འདི་ཨ་ནི་བོད་པའི་གི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གྱི་ལམ་ལུགས་ལོ་800་900གི་གནས་བསྡད་པའི་ལམ་ལུགས་ཆགས་དགོས་སྐོར་སྲོལ་རྒྱུན་ལམ་ལུགས་ལ་བཞག་དགོས་རེད། འདི་སོང་ཙང་བླ་སྤྲུལ་རྣམ་པ་གི་ཡང་སྲིད་འདི་བླ་སྤྲུལ་རྣམ་པ་རང་དང་དགོན་པ་རང་ནས་ཐག་གཅོད་བཞག་དགོས་རེད་མ་གཏོགས་གཞུང་གིས་བྱེད་རྒྱུ་ཡོད་མ་རེད་ཟེར་བྱས། དེ་ནི་དམིགས་བསལ་ད་གོང་ས་མཆོག་དང་འབྲེལ་བའི་ཡང་སྲིད་ཐོག་ནས་ཉེ་ཆར་རྒྱ་གར་གཙོས་པའི་ཕྱི་རྒྱལ་ཁག་ནང་ལ་རྒྱ་ནག་གཞུང་གིས་ང་ཚོ་ཐག་གཅོད་དགོས་རེད་ད། རྒྱ་གར་གཞུང་ཇུས་གཏོགས་བྱེད་ཆོག་གི་མ་རེད་ད་ཟེར་བྱས་བཤད་པ་ནང་བཞིན་ཁོ་རང་འཛམ་གླིང་ཡོངས་ལ་བཤད་ཀྱི་ཡོད་རེད་བ། དེ་བཤད་ཀྱི་ཡོད་ཙང་ཨ་རི་གཞུང་ནས་འདི་ལ་བརྡ་ལན་གསལ་པོ་བཏང་བྱས། འདི་ཆོས་དད་རང་དབང་རེད་ད། ཨ་ནི་ཡང་སྲིད་དང་འབྲེལ་བའི་ངོས་འཛིན་བྱས་ཏེ་བླ་སྤྲུལ་ཁག་སོ་སོ་ལ་བཞག་དགོས་ཀྱི་ཡོད་རེད། ཨ་རི་གཞུང་གིས་ཐེ་བྱུས་བྱེད་ཀྱི་མེད། གང་ཟེར་ལ་ཡང་སྲིད་ག་འདྲ་བདམས་དང་མ་བདམས་སྲོལ་རྒྱུན་ལམ་ལུགས་རང་བཞག་ཡིན་ན་ཡང་གཞན་སུ་གང་གིས་ཐེ་བྱུས་བྱེད་ཀྱི་ཡོད་མ་རེད། རྒྱ་ནག་གིས་ཐེ་བྱུས་བྱེད་ཀྱི་ཡོད་མ་རེད་བྱས་བྱས་ད་ཨ་རི་གཞུང་ནས་ད་བརྡ་ལན་ཤུགས་ཆེན་པོ་ཞེ་པོ་ཞིག་བཏང་བ་མ་ཚད། ཉེས་པ་ཡང་བཏང་གི་ཡིན་ད་ཟེར་གོ་ར། དཔལ་འབྱོར་ཐོག་ནས། ད་དེ་ག་ཚོད་དགོས་རེད། གནད་འགག་ཆེན་པོ་ཞིག་ད་རེད་ཤག་གང་ཟེར་འཛམ་གླིང་ནང་ལ་ད་རྒྱ་ནག་སྟོབས་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཨ་ནི་མང་པོ་ཞེ་པོ་ཅིག་ད་ཁ་ཕྱོགས་ག་པར་འགྲོ་དགོས་ཀྱི་ཡོད་ན་ག་འདྲ་བྱེད་དགོས་ན་བསམ་བསྡད་ཡོད་རེད་བ། དེ་ལ་ཨ་རི་ཐོག་ནས་ཁྲིམས་རང་བཞག་པ་ཡིན་པ་ཡིན་ན་ཨ་རི་གཞུང་རེད། གཞུང་ཚབ་རེད། ཨ་ནི་གཞུང་གི་ལས་བྱེད་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་ཀྱི་ཡོད་རེད་བ། འདི་གི་བརྡ་ལན་འདི་གིས་འཛམ་གླིང་ནང་ལ་ཁ་ཕྱོགས་བསྒྱུར་ཡ་ལ་ཡིན་ནའི་རེད། ང་རང་ཚོ་ལ་རྒྱབ་སྐྱོར་ཐོབ་ཡ་ལ་ཡིན་ནའི་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་རེད་བསམ་འདུག་ལགས། ལགས་སོ། ད་དམིགས་བསལ་གྱི་ཅིག་ཆོས་ཁས་མི་ལེན་མཁན་གྱི་གུང་ཁྲན་ཏང་ཟིག་གི་ཅིག་ཆོས་ཀྱི་འགོ་ཁྲིད་དེ་ཚོ་བསྐོ་འཇོག་ན་ཡང་འཛམ་གླིང་སྤྱི་ནས་ཁས་མི་ལེན་པ་ཅིག་ཆགས་ཀྱི་འདུག་དེ་ནས་ཡང་ད་ཁྲིམས་འཆར་གསར་བ་འདི་གི་སྒང་ན་ད་ཉེ་ཆར་འདི་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱ་ཡི་སྒང་ན་གནས་ཚུལ་གསར་པ་ཅིག་ཡོད་པ་དེ། བོད་མིའི་སྒྲིག་འཛུགས་དང་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་དང་ངོས་ལེན་བྱེད་དགོས་ཟེར་ནས་ཁྲིམས་འཆར་འདིའི་ནང་ན་དེ་ཡོད་རེད་ལབ་གི་འདུག་འདི་གི་ག་རེ་མཚོན་གི་ཡོད་ན། ད་རག་བར་དུ་ཅིག་བོད་མིའི་སྒྲིག་འཛུགས་དང་ངོས་ལེན་བྱེད་ཡ་དང་ཡང་ཅིག་འབྲེལ་གཏུག་བྱེད་ཡ་དང་དེ་ཚོ་ཅིག་མ་འདྲ་བ་ག་འདྲ་ཞིག་ཆགས་ཀྱི་རེད། ད་འདི་གསར་པ་རེད། གཞི་རྩའི་ད་སྲིད་འཛིན་ཨོ་བྷ་མ་དང་གོང་ས་མཆོག་མཇལ་འཕྲད་གནང་ཚར་བའི་རྗེས་སུ་ཟེར་བ། ཨ་ནི་2014་16ལོ་ལ་ཨ་ནི་དབུ་མའི་ལམ་ལ་ཨ་ནི་རྒྱབ་སྐྱོར་ཡོད་ཟེར་བྱས། ཐེངས་གཉིས་པ་དེ་ལ་རྒྱབ་སྐྱོར་དང་བསྔགས་བརྗོད་ཡོད་ཟེར་བྱས་ཕོ་བྲང་དཀར་པོ་ནས་གསལ་པོ་ཞེ་དྲག་བཟོས་ཚར་བ་རེད། དེ་དུས་སྒང་ལ་སྐུ་མདུན་མཇལ་འཕྲད་གནང་བའི་སྐབས་ལ་ང་དེ་ཆེད་དུ་མངགས་ནས་ཡོང་། ཕོ་བྲང་དཀར་པོ་ལས་བྱེད་ཐུག་བྱས་ནི་གསར་འགོད་གསལ་བསྒྲགས་ག་འདྲ་བཏང་གལ་ཆེ་བཀའ་བསྡུར་གནང་བཞག་པ་ཅིག་རེད། ད་འདི་གའི་ཆ་ཚང་གཞི་རྩའི་ཁོ་ད་གསར་འགོད་གསལ་བསྒྲགས་རེད་བ། ད་ཁྲིམས་རང་བཟོས་བྱས། དེར་གོང་ས་མཆོག་གི་དགོངས་པ་གཞིར་བཟུང་དབུ་མའི་ལམ་སྲིད་བྱུས་འདི་ཡང་དག་པ་ཡིན་པ། འདི་གཞིར་བཟུང་བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་པ། བོད་དོན་འདི་སེལ་དགོས་ཀྱི་ཡོད་པ། བོད་མི་ཚོ་ལ་མིང་དོན་མཚུངས་པའི་རང་སྐྱོང་གནང་དགོས་ཀྱི་ཡོད་པ། ད་ཁ་གསལ་པོ་ངོ་མ་འདི་གསར་འགོད་གསལ་བསྒྲགས་འདི་ད་ཁྲིམས་རང་ཆགས་ཡོང་དགོས། ཁྲིམས་རང་ཆགས་པ་ཡིན་ན་ནི་ང་ཚོའི་གི་བོད་མི་སྒྲིག་འཛུགས་འདི་ལ་ཁྲིམས་མཐུན་གྱི་གཞུང་ཡིན་པའི་ངོས་འཛིན་མེད་ན་ཡང་མང་གཙོ་གི་ལམ་ལུགས་ཐོག་ནས་འགྲོ་གི་ཡོད་པའི་སྒྲིག་འཛུགས་འདི་ལ་ངོས་ལེན་གནང་བཞག་པ་བྱས། འདི་ལ་སྲིད་བྱུས་དེ་གོང་ས་མཆོག་དགོངས་པ་གཞིར་བཟུང་དབུ་མའི་ལམ་ཡིན་པ་བྱས། འདི་ལ་ནི་རྒྱ་གར་དང་བལ་ཡུལ་ལ་ཡོད་བོད་མི་ཚོ་ལ་རོགས་དངུལ་གནང་དགོས་ཀྱི་ཡོད་རེད་ཟེར་ཆོག་རེད་པ། ད་ལས་ད་གཏམ་བཟང་གཅིག་ལ་ཨ་རིའི་གཞུང་ཐོག་ནས་ཐད་ཀར་ང་རང་ཚོ་ལ་རོགས་དངུལ་གནང་ཡ་ལམ་ལུགས་དེ་མགྱོགས་པོ་འགོ་བཙུགས་ཀྱི་ཡོད། འདི་བྱས་པ་ཡིན་ན་ད་ང་ཚོས་ག་དུས་ཡིན་ནའི་ཅིག་སྒྲིག་འཛུགས་དེ་ལ་ད་ང་ཚོས་ངོས་འཛིན་བྱེད་རོགས་གྱིས། ད་ངོས་ལེན་བྱེད་རོགས་གྱིས་ཟེར་གྱི་ཡོད་རེད་པ། ཁྲིམས་འཆར་འདི་ཐོག་ནས་ཡོང་གི་ཡོད་རེད། རོགས་དངུལ་གནང་ཡ་འདི་ཐོག་ནས་ད་ང་ཚོ་ཐད་ཀར་གནང་ཡ་གི་བཀའ་མོལ་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད། འདི་རེ་བ་ཆེན་པོ་ཞེ་དྲག་ཡོད། ད་འདི་གཏམ་བཟང་ཆགས་བསྡད་ཀྱི་ཡོད་རེད་ལགས་འོང་། ད་ང་ཚོ་སྒྲིག་འཛུགས་འདི་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་ཨ་རི་གཞུང་ཐད་ཀར་ཨ་ནི་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་ཡོད་རེད་པ་ལགས་འོང་། ལགས་སོ། ད་ཡང་ཕྱི་ལོ་2002ཀྱི་ད་ཅིག་བོད་དོན་སྲིད་བྱུས་ཀྱི་ཁྲིམས་གཞི་དེ་ནང་ན་ད་ཨ་རིའི་གཞུང་གི་ནང་དུ་ཅིག་བོད་དོན་སྲིད་བྱུས་འབྲེལ་མཐུད་པ་ཅིག་བསྐོ་འཇོག་བྱེད་ཡ་དེ་བཀོད་ཡོད་རེད། ད་ད་ལྟ་དེ་མེད་ཡ་ཆགས་ནས་ལོ་མང་པོ་ཅིག་འགོར་སོང་། ད་ཡང་ཅིག་ཁྲིམས་གཞི་ཡོད་པ་དེ་ཅིག་དེའི་ནང་གི་འབྲུ་དོན་དེ་ཚོ་ལག་བསྟར་བྱེད་ཡ་སྒང་ལ་ཡང་ ད་བོད་གཞུང་ཡིན་ན་འདྲ་གི་གཞན་དག་ཚང་མ་གི་ལས་འགུལ་ག་འདྲ་ཞིག་སྤེལ་གི་ཡོད། ད་ལྟ་ཚད་ག་འདྲ་ཞིག་དེ་རེད། ད་ང་ཚོ་ཨ་རིའི་གྲོས་ཚོགས་འཐུས་མི་མཇལ་དགོས་རེད་པ། ད་དེ་ཞུ་ནས་འགྲིག་གི་རེད། དེ་ང་ཚོ་ཕྱི་སྲིད་ལས་ཁུངས་ཀྱི་ལས་བྱེད་ང་ཚོ་དེ་ཐུག་བསྡད་ཀྱི་རེད། སྔོན་མ་ང་2011་དེ་བ་སླེབས་དུས་ཁོང་ཕྱི་སྲིད་ལས་ཁུངས་ལས་བྱེད་ཐུག་པ་ཡིན་ན་ཡང་གཟབ་གཟབ་ཞེ་པོ་བྱས་བྱས་ཟ་ཁང་ཞིག་ཁྲིད་བྱས། ང་ཚོ་ཐུག་པ་ལབ་ཆོག་གི་མེད། པར་རྒྱབ་ཆོག་གི་མེད་ཡོད་རེད་པ། ད་གསང་བ་བྱེད་དགོས་ཞེ་པོ་བཤད་ཀྱི་ཡོད་རེད་པ། ཁ་སང་ལྷོ་ཨེ་ཤ་ཡ་སྡེ་ཚན་གྱི་ད་འགན་འཛིན་རང་རེད། འགན་འཛིན་ལས་ཐོག་ཨེ་ལིས་ཝེལ་སི་ཁོ་རང་ཐུག་པ་མ་ཚད་ད་ང་མཉམ་དུ་པར་རྒྱག་དགོས་ཟེར་བ། པར་རྒྱག་མ་ཚད་མོ་རང་ཊུ་ཝིཊ་གི་བྱས་འདུག་པ། ཨ་ནི་དེ་བོད་མི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཐུག་སོང་། དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་མུ་མཐུད་ནས་ཨ་ནི་ཐུག་གི་ཡིན། ཨ་ནི་བོད་དོན་སྐོར་ནས་ཨ་ནི་བསམ་ཚུལ་བརྗེ་ལེན་བྱེད་ཀྱི་ཡིན་ཞེས་བྱས། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁོ་ཕྱི་སྲིད་ལས་ཁུངས་ནས་དངོས་སུ་བོད་མི་སྒྲིག་འཛུགས་ཀྱི་ད་སྲིད་སྐྱོང་གཅིག་ལ་ངོས་ལེན་བྱས་བྱས་ཨ་ནི་ད་ཡ་ལན་གནང་གི་ཡོད་རེད་པ། ད་འདི་ནང་ལ་ང་ཚོའི་གྲོས་ཚོགས་འཐུས་མི་སུ་ཐུག་པ་ཡིན་ནའི་ད་ང་ཚོ་དམིགས་བསལ་སྐུ་ཚབ་བསྐོ་དགོས་ཀྱི་འདུག་ཞེས་ཞུས་བསྡད་ཀྱི་ཡོད་རེད། ད་དེ་སྔ་འགྲོ་སྟངས་ལ། ཨ་ནི་དྲུང་འཕར་གནས་རིམ་ཅིག་ཨན་ཌར་སེ་ཀེ་ཊ་རི་གནས་རིམ། DRL ཟེར་གྱི་རེད། ད་འདི་གི་ཨ་ནི་ག་ཟེར་དགོས་རེད། འགན་འཛིན་ཅིག་ཡོད་རེད་པ། འདི་ལ་ཨ་ནི་བོད་པའི་གི་དམིགས་བསལ་འབྲེལ་མཐུད་པ་གི་ཨ་ནི་ལས་འགན་འདི་སྦྱར་གྱི་ཡོད་རེད། ད་འདི་གི་འོས་མི་འདི་ད་ལྟ་ཨ་རིའི་གྲོས་ཚོགས་གོང་མ་གི་ཕྱི་སྲིད་ཀྱི་ཚོགས་ཆུང་ཅིག་ཡོད་རེད་པ། འདི་ནང་ནས་རྒྱབ་སྐྱོར་རག་དགོས་རེད། ད་ཕ་གི་དེ་འགག་དེ་རེད། ད་འགག་དགོས་ཡ་འདི། ཁོ་རང་སྒེར་གྱི་གནད་དོན་ཐོག་ནས་འགག་རྒྱུ་རེད་མ་གཏོགས། ཨ་ནི་བོད་དོན་ལ་རྒྱབ་སྐྱོར་མེད་པའི་ཐོག་ནས་འགག་བཞག་པ་ཅིག་མ་རེད་ཤག་ཕ་གི་ལ་སླེབས་ཐུབ་ཀྱི་མི་འདུག་ཁོ་རང་སླེབས་པ་ཡིན་ན་ཨ་ནི་འོས་ཤོག་རག་ཡ་ལ་ཐེ་ཚོམ་བྱས། ད་མ་གཞི་ཕྱི་སྲིད་ལས་ཁུངས་ནང་ལས་བྱེད་མང་པོ་ཞིག་འགག་བསྡད་ཡོད་རེད་པ། ཁོ་རང་དེ་འགག་བསྡད་བྱས། DRL གི་འགན་འཛིན་ད་དྲུང་འཕར་གནས་རིམ་དེ་མ་ཐོན་བར་དུ་བོད་པའི་གི་འགན་དེ་སྦྱར་ཐུབ་ཀྱི་མ་རེད། ད་དེ་སྔ་འགྲོ་སྟངས་འདུག་འགྲོ་བསྡད་ཡོད་རེད་པ། ད་འདི་བྱས་བྱས་ལྷག་བསྡད་རྒྱུ་ཆགས་བསྡད། ད་ལས་སྟབས་མ་ལེགས་པ་ཅིག་ལ་མ་གཏོགས་གཅིག་པ་ཡང་འདི་ག་ཟེར་དགོས་རེད། ང་ཚོའི་བོད་དོན་ལ་གནང་གནང་བཟོ་འདྲ་སྲིད་ཇུས་ཅིག་ཡོད་རེད་པ། དངོས་སུ་དོད་པོའི་ཐོག་ནས་གནང་བཞག་པ་དེ་འདྲས་མ་རེད་ཤག་ཞེས་ཞུ་ཡིན་ལགས། ད་ག་ན་འདི་ཕྱི་ལོ་2002་ལོ་གི་ཁྲིམས་གཞི་ནང་ད་རུང་ཞིག་ཡོད་ཡ་ཅིག་བོད་རྒྱ་འབྲེལ་མོལ་གྱི་ཕྱོགས་ནས་ད་ཕྱི་སྲིད་ལས་ཁུངས་ཀྱི་སྙན་ཐོ་འབུལ་དགོས་ཡ་དེ་ར་ད་ཅིག་མ་མཐོང་ང་དེ་ཟིག་ཅིག་ཕྱིན་སོང་། དེ་ར་ལྟ་བ་ཞིག་ནང་འགལ་ཡོད་ན། རེད། ད་དེ་གཞི་རྩའི་ཨ་རི་གཞུང་ནས་རེད། ཕྱི་སྲིད་ལས་ཁུངས་ནས་རེད། རྒྱ་ནག་དང་འབྲེལ་བའི་ཚོགས་ཆུང་ཐོག་ནས་སྙན་ཐོ་དེ་འདྲའི་འགའ་ཤས་ཐོན་ཡོད་རེད་པ། ད་འདི་ཡོང་དུས་སྒང་ལ་ད་ལྟའི་བཤད་ཡ་བྱས་པ་ཡིན་ན། སྙན་ཐོ་གཅིག་ཕྱི་ཟླ་12་ནང་ཚར་བ་རེད། ཡིན་ན་ཡང་ད་གོ་རིམ་ནས་གཟིགས་བྱས་ཨ་ནི་བཀའ་འཁྲོལ་གནང་བྱས་མར་བཏོན་ཟེར་ཡ་ཅིག་ཡོད་རེད་པ། འདི་འགག་བསྡད་ཡོད་རེད་ཟེར་གྱི་འདུག་ལགས། འདི་ཐོན་པ་ཡིན་ན་འདི་ནང་ཏན་ཏན་ཐོན་གྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ཨ་རིའི་ནང་གི་ཅིག་ད་བོད་དོན་སྲིད་བྱུས་དང་ད་ག་རེ་རྒྱབ་སྐྱོར་གྱི་ཁྲིམས་གཞི་2019་ལབ་ཡ་འདི་གསར་པ་ཡིན་ཙང་། ད་འདི་གྲོས་ཚོགས་གོང་མ་ནང་དུ་འགྲོ་ཡ་དང་ཨ་རིའི་ནང་གི་ཁྲིམས་ཆགས་ཡ་ལ་ད་ལྟ་ཨ་རིའི་ནང་ན་བོད་པ་མང་པོ་ཅིག་ཡོད་ཙང་དེ་ཚོ་ནུས་པ་ཐོན་གྱི་རེད་བསམ་གྱི་འདུག་ད་དམིགས་བསལ་གྱི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་འདྲ་ཡིན་ན་ལོ་རེ་རེ་ལ་ཅིག་ཞུ་གཏུག་གི་ལས་འགུལ་སྤེལ་གྱི་འདུག་ད་ཨ་རིའི་ནང་གི་བོད་པ་ཚོ་ཅིག་ཁྲིམས་གཞི་འདི་ཅིག་ཁྲིམས་ཆགས་ཡ་ལ་ད་ཡང་དེའི་ཕྱོགས་ནས་ཅིག་འབོད་སྐུལ་གནང་ཡ་ན་དེ་ཚོ་སྲིད་སྐྱོང་གིས་ག་རེ་གནང་གི། ཏན་ཏན་རང་རེད། ཁ་སང་སྔོན་མ་ཡིན་ནའི་སྲིད་སྐྱོང་མིང་ཐོག་ནས་རང་རེད་པ། གྲོས་ཚོགས་འཐུས་མི་535་རེ་རེ་བྱས་བྱས་ཁོ་རང་ཚོ་ཡིག་ཐོག་རང་ཕུལ་ཡིན། ཁྲིམས་འཆར་དེ་རྒྱབ་སྐྱོར་བྱེད་རོགས་གནང་། གྲོས་ཚོགས་འོག་མ་ནི་ད་གཏན་འཁེལ་ཚར་བ་རེད། གྲོས་ཚོགས་གོང་མ་ད་གྲོས་ཚོགས་འཐུས་མི་100་ཡོད་རེད་པ། ད་སྟབས་ཡག་ག་ཅིག་ལ་ད་ལན་ད་གཟའ་སྤེན་པ་ཉི་མ་ནས་བྱས་བྱས་མཇུག་མ་བདུན་ཕྲག་ཆ་ཚང་གྲོས་ཚོགས་གོང་མ་གི་འཐུས་མི་འདི་གའི་ཚང་མ་སོ་སོ་ས་གནས་ས་ཐོག་ལ་ཕེབས་ཀྱི་འདུག་དེ་ལ་གྲོས་ཚོགས་ཚོགས་ཀྱི་མི་འདུག་ཕར་ས་གནས་ས་ཐོག་ཕེབས་ཡིན་གཅིག་མིན་གཅིག་ད་ཨ་རི་ལ་ཡོད་པའི་བོད་མི་ཚོ་གིས་གྲོས་ཚོགས་གོང་མ་གི་འཐུས་མི་ཚོ་ལ་མཇལ་འཕྲད་གནང་ཐུབ་ཡ་འབད་བརྩོན་བྱེད་དགོས། མཇལ་འཕྲད་གནང་བའི་སྐབས་ལ་མི་གསུམ་བཞི་10་15་མཉམ་དུ་ཕེབས་བྱས་རེད་པ། ཨ་ནི་ཁྲིམས་འཆར་དེ་འདྲས་ཡོད། ཁྲིམས་འཆར་ཨང་ཀི་འདི་མཁྱེན། ཨང་ཀི་འདི་གསུང་དགོས་ཀྱི་ཡོད་རེད། ད་འདི་ཡོད། འདི་ལ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་གནང་རོགས་གནང་ཞེས་ཞུ་གཏུག་ཕུལ་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ད་ཁ་སང་ང་ཚོ་དངངས་འཚབ་དེ་མ་བཟོ་ནས་དེ་ཡོད་རེད་པ། གནད་འགག་དེ་ག་རེ་ཆགས་ཟེར། སྤྱི་ཟླ་6་པའི་སྔོན་ལ་ད་ང་ཚོ་གི་གྲོས་ཚོགས་གོང་མ་ནས་མར་ཐོན་ཐུབ་ན་བསམ་གྱི་ཡོད་རེད་པ། དེ་ལ་གྲོས་ཚོགས་གོང་མ་གི་འགྲོ་སྟངས་རང་ལ་རེད། ད་གྲོས་ཚོགས་འོག་མ་འོས་ཤོག་བླུགས་པའི་སྐབས་ལ་རྡོག་རྡོག་བྱས་བྱས་བླུགས་ཡས་ཅིག་ཡོད་རེད། གྲོས་ཚོགས་གོང་མ་དེ་ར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 ེ་ལ་གདམ་ཁ་ཡོད་རེད། ད་རང་དབང་དེ་མ་བཟོ་ནས་ག་ལ་གང་འཚམ་ཆེན་པོ་ཡོད་ཙང་། ཨ་ནི་མི་རེ་རེ་ལ་ཅིག་གུས་ཞབས་ཞུས་བྱས་ཨ་ནི་གནང་རོགས་གནང་བྱས་ཞུ་ཐུབ་པ་ཡིན་ན་ག་ཚོད་གནང་བ་ཡིན་ན་ཡག་ག་ཡོད་རེད་ཅེས་ཞུ་ཡིན་ལགས། འདི་སོང་ཙང་ཨ་རི་ལ་ཡོད་པའི་བོད་མི་ཚོ་གིས་ནི་གྲོས་ཚོགས་འཐུས་མི་གང་མང་མང་བཅར་ཡས་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡིན་ལགས། ལགས་སོ། ད་སྲིད་སྐྱོང་ལགས། ད་འདས་པའི་ལོ་10་ཐམ་པ་རིང་ང་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ད་ཨ་རིའི་གཞུང་དང་འབྲེལ་བ་ཆེན་པོ་ཅིག་ཡོད་རེད། ཡིན་ན་ད་ལྟ་ད་སྲིད་སྐྱོང་གི་འདས་པའི་ལོ་10་ཐམ་པ་རིང་ང་ཉམས་ཞིབ་བྱས་པ་ན་ཅིག་ཨ་རིའི་ནང་གི་ཨ་རིའི་གཞུང་ཡིན་ན་འདྲ་གི། ཨ་རིའི་མང་ཚོགས་ཡིན་ན་འདྲ་གི། ཅིག་བོད་དོན་ལ་རྒྱབ་སྐྱོར་གི་ཚད་དེ་ད་ཡར་ནས་ཡར་འགྲོ་གི་ཡོད་ན། དེ་འདྲ་ཚད་དེ་འདྲ་ཅིག་ན་བསྡད་ཀྱི་ཡོད་ན། རྒྱུ་རྐྱེན་དེ་ཚོ་ག་རེ་ཐུག་གི་ན། ད་ལྟ་ཨ་རིའི་དམིགས་བསལ་ཝ་ཤིང་ཊོན་ཌི་སི་ནང་ལ་ཨ་ནི་ཅིག་རྒྱ་ནག་སྒང་ལ་ཁོ་རང་ཚོ་ལྟ་སྟངས་ཅིག་ཡོད་རེད་པ། ད་དེ་རྦད་ཁོ་ར་ཚད་མཐོ་རུ་ཞེ་པོ་འགྲོ་འདུག་པ། དོགས་ཟོན་ཆེ་རུ། འགྲན་བསྡུར་ཆེ་རུ། ཨ་ནི་རྒྱ་ནག་སྒང་ལ་མཁྲེགས་རུ་བྱས་འདི་ད་ཨ་རིའི་སྲིད་འཛིན་གཞོན་པ་གི་ཨ་ནི་གསུང་བཤད་ནང་གཟིགས་པ་ཡིན་ན། ཉེ་ཆར་རང་ཕྱི་སྲིད་བློན་ཆེན་གྱི་གསུང་བཤད་ནང་གཟིགས་པ་ཡིན་ནའི་རེད། དཔེར་ན་ཨ་རི་གི་ད་ཕྱི་སྲིད་ལས་ཁུངས་ནང་ལ་Ambassador Brownback ཡོད་རེད་བ། ཆོས་དད་རང་དབང་གི་ཨ་ནི་སྐུ་ཚབ་རང་ཆེད་དུ་མངགས་ནས་རྡ་རམ་ས་ལ་ལ་ཕེབས་བྱས། ཨ་ནི་ང་རང་ཚོ་ཡང་སྲིད་དང་འབྲེལ་བའི་ཆོས་དད་རང་དབང་དེ་རྒྱབ་སྐྱོར་ཡོད། ཨ་རི་གཞུང་རང་ཡིན་ཞེས་གསུང་དུས་སྒང་ལ་གྲོས་ཚོགས་གཉིས་ཀ་ལ། གོང་འོག་གཉིས་ཀ་ལ་ཡིན་པ་ཡིན་ནའི་ཉེ་ཆར་ཤིན་ཅང་དང་ཧོང་ཀོང་དང་ཐེ་ཝན་སྒང་ལ་དགོངས་པ་བཞེས་སྟངས་བལྟས་པ་ཡིན་ན་མཁྲེགས་རུ་ཞེ་པོ་ཕྱིན་ཤག་ཡིན་ནའི་བོད་དོན་སྒང་ལ་དོ་སྣང་ཤུགས་ཆེ་རུ་དང་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་འདུག་ད་འདི་གོ་སྐབས་བསྐྲུན་བྱས། ད་ད་ལན་སྲིད་ཇུས་ཡོད་རེད་བ། 2002ཀྱི་སྲིད་ཇུས་དེ་ང་ཚོ་ལོ་བརྒྱད་དགུ་ནས་བཀའ་མོལ་ཡོད་རེད། ད་ཁུངས་དང་མ་ཁུངས། ཁུངས་པ་ཡིན་ན་ཟ་ན་དཔེ་ཟ་གི་རེད་བ། ད་ཁྲིམས་ཐག་ལྷག་གི་རེད་དེ་རྒྱབ་སྐྱོར་མེད་པ་ཆགས་ཀྱི་རེད་བ། ཡང་ཁུངས་པ་ཡིན་ན་ཡང་ཚད་མཐོ་རུ་རྒྱབ་སྐྱོར་ཚད་མཐོ་བོ་ག་ཚོད་རག་གི་ཡོད་ན་མེད་ན་ཞེས་ནི་ཁ་སང་གྲོས་ཚོགས་འོག་མ་95%གི་རྒྱབ་སྐྱོར་རག་ཡོང་དུས་སྒང་ལ་ད་ཚད་མཐོ་བོ་ཞེ་པོ་ཅིག་རག་པ་རེད་བ། ཡིན་དུས་གང་ཅིའི་ཐད་ནས་ཡིན་པ་ཡིན་ན་ཡང་རྒྱ་ནག་སྒང་ལ་དོགས་ཟོན་ཆེ་བ་དང་། བོད་དོན་ལ་དོ་སྣང་ཡིན་ནའི་ཆེ་རུ་འགྲོ་གི་ཡོད་པ་འདི་ཨ་རི་ལ་ཡང་རེད་ཤག་ཡུ་རོབ་ནང་འདི་གའི་ཚང་མ་ལ་རེད་ཤག་ཅེས་ཞུ་ཡ་ཡིན་ལགས། ད་འདི་གོ་སྐབས་ཡག་པོ་ཞིག་རེད་ཤག་ང་ཚོ་ཚང་མས་ཀྱི་གོ་སྐབས་འདི་ཡོད་རེད་པ། ནང་གི་གནས་ཚུལ་འདི་ཕར་བཞག་བྱས་ཕྱི་གི་ཁོར་ཡུག་དང་གོ་སྐབས་བསྐྲུན་བྱས་བོད་དོན་སྒང་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ལགས། ལགས་སོ་སྲིད་སྐྱོང་ལགས། ད་བརྗོད་བྱ་གཉིས་པ་ཡང་ཅིག་གཞན་དག་ཅིག་སྒང་ལ་འགྲོ་གི་ཡིན། ད་ཕྱི་ལོ་2021གི་ད་ཟླ་བ་5པ་ནང་ང་ད་སྲིད་སྐྱོང་གི་འགན་ཡུན་ད་ལོ་10ཐམ་པ་རིང་གི་འགན་ཡུན་ད་ཚང་གི་ཡོད་ཙང་། ད་ད་ལྟ་ད་རུང་ལོ་གཅིག་ལྷག་ཙམ་ཟིན་འདུག་ད་འདི་གི་རིང་ལ་ཅིག་སྲིད་སྐྱོང་གི་གཙོ་བོ་ཤུགས་རྒྱག་ས་གི་ད་ལས་དོན་གཙོ་བོ་དེ་ག་རེ་ཆགས་ཀྱི་ཡོད་ན། ད་གཙོ་བོ་ད་ལྟ་ཨ་རི་གི་སྲིད་ཇུས་འདི་ཡིན། གང་ཟེར་ང་ཚོའི་བོད་མིའི་སྒྲིག་འཛུགས་ནི་ལྔ་དང་50གི་འཆར་སྣང་བྱས་ཅིག་ད་བཤད་བསྡད་ཀྱི་ཡོད་རེད་པ། ད་2014ལོ་ལ་རྒྱ་གར་གཞུང་གིས་བོད་མི་སྒང་ལ་སྲིད་ཇུས་དེ་གཏན་འབེབས་བྱས་ཡོད་རེད། ད་ཨ་རི་ནས་སྲིད་ཇུས་གཏན་འབེབས་བྱས་པ་ཡིན་ན། འདི་ནས་ཁྲིམས་འཆར་གཉིས་ཀྱིས་ད་བོད་མི་སྒྲིག་འཛུགས་ལ་རྒྱབ་སྐྱོར་ཡོད་པའི་གི་རྣམ་པ་ཞིག་སྟོན་ཐུབ་ཀྱི་རེད་པ། ད་འདི་རེད། དེ་ནས་ད་རྒྱལ་སྤྱིའི་ཐོག་ནས་བོད་དོན་སྒང་ལ་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡིན། དེ་ད་ང་ཡུ་རོབ་འགྲོ་གི་ཡོད། དམིགས་བསལ་སྦྲ་སེལ་སི་ལ། ཡུ་རོ་པན་གྲོས་ཚོགས་ནང་ལ་དེ་སྔ་ང་ཚོ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཡོད་རེད་པ། མང་ཆེ་རྒན་ཡོལ་འགྲོ་བ། ཡོད་མེད་ནི་འོས་བསྡུ་ཤོར་བ་བྱས་བྱས་ང་ཚོ་གནས་སྟངས་ག་ཚོད་བར་ཛ་དྲག་པོ་བཟོ་འདྲ་ཆགས། ཡིན་ན་ཡང་ཨ་ནི་སྦྲ་སེལ་སི་ལ་ཡོད་པའི་དོན་གཅོད་ཀྱི་ལས་བྱེད་དང་དོན་གཅོད་ཁོ་རང་ཚོ་སྐུ་ལས་བསྐྱོན་བྱས་ཨ་ནི་ང་ཡང་ཕ་གི་སྦྲ་སེལ་སི་ཟླ་བ་ཁ་ཤས་སྔོན་འགྲོ་རེད་པ། འགྲོ་བྱས་བྱས་ཨ་ནི་ཡུ་རོབ་ཀྱི་གྲོས་ཚོགས་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ད་བཙུགས་ཐུབ་པ་བྱུང་རེད། གྲོས་ཚོགས་འཐུས་མི་ཕལ་ཆེར་30གཡས་གཡོན་ཅིག་རྒྱབ་སྐྱོར་ཡོད་བྱས་བྱས་གསུངས་བསྡད་ཀྱི་ཡོད་རེད་པ། འདི་དང་འབྲེལ་བའི་ཐོག་ནས་དེ་ནས་སྤྱི་ཟླ་4པ་ལ་ཡང་ཉི་ཧོང་ལ་འགྲོ་ཡ་ཡིན། ཉི་ཧོང་ད་གྲོས་ཚོགས་འཐུས་མི་ཤུགས་ཆེན་པོ་ཡོད་རེད་པ། ད་ལན་ང་ཚོ་ལོ་འདི་ད་གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱེད་ཀྱི་ཡོད་རེད་པ། འདི་བྱས་བྱས་ཕལ་ཆེར་ཡུ་རོབ་དང་འཛམ་གླིང་རྒྱལ་ཁབ་ཕལ་ཆེར་ལྔ། མང་ན་ཕལ་ཆེར་བདུན་བརྒྱད་ཀྱི་ཨ་ནི་གཞུང་འབྲེལ་སྐུ་ཚབ་རང་རྡ་རམ་ས་ལ་ལ་གདན་འདྲེན་ཞུ་ཡ་བང་བསྒྲིགས་བསྡད་ཀྱི་ཡོད། དེ་སོང་ཙང་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཤུགས་ཆེ་རུ་བཏང་ཡ་དང་འཚོལ་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་ལགས་འོང་། ད་འདི་ག་ཤུགས་ཆེན་པོ་བྱས། ད་དེ་ནས་ནང་ལོགས་ལ་ད་ལོ་བརྒྱད་ནང་ལ་ཕལ་ཆེར་ང་རང་ཅིག་དམིགས་ཡུལ་དང་རེ་བ་ཟིན་པ་ནང་བཞིན་མང་ཆེ་འགྲུབ་པ་བཟོ་འདྲ་ཞིག་རེད། དཔལ་འབྱོར་ཡིན་ནའི་ལྡབ་ལོ་གསུམ་འཕར་བསྡད་ཡོད་རེད། རྒྱ་གར་སྒོར་མོ་ས་ཡ་1000ནས་ས་ཡ་3000ལྷག་ཆགས་བསྡད་ཡོད་རེད། ཤེས་ཡོན་ཡར་རྒྱས་གཏང་གི་ཡིན་ཟེར་དེ་ཡར་རྒྱས་ཞེ་དྲག་འགྲོ་བསྡད་རེད། དཔེར་ན་འཛིན་གྲྭ་12ཀྱི་ཡིག་རྒྱུགས་བཏང་ཡ་ཡོད་རེད་པ། 2011ལོ་ལ་རྒྱུགས་འཕྲོད་མཁན་87%རེད། 2019ལོ་ལ་97%ཆགས་བསྡད་ཡོད་རེད། ད་དེ་བི་ཧར་དང་མངའ་སྡེ་རྒྱ་གར་མངའ་སྡེ་གཞན་པ་ཚང་མ་བསྡུར་བ་ཡིན་ན་ང་ཚོ་མཐོ་ཤོས་རེ་ཆགས་བསྡད་ཡོད་རེད། དེ་སོང་ཙང་ནི་ད་ང་རང་ཚོ་དམིགས་ཡུལ་ཟིན་པ་ནང་བཞིན་བྱས་བྱས་ནི་གངས་སྐྱིད་གཤོངས་ཡོངས་རྫོགས་ད་བོད་ས་བཟོ་འདྲ་བྱས་ཡོད་རེད་པ། ད་བཞུགས་སྒར་རྡ་རམ་ས་ལ་ཟེར་དུས་མཐོང་ཡ་ཡོད་པ་ནང་བཞིན་བྱས། ཨ་ནི་ཆོས་ཕྱོགས་ཐོག་ནས་ཡིན་པ་ཡིན་ནའི་གང་ཐུབ་ཅི་ཐུབ་ང་ཚོ་དཔེ་ཁྲིད་དགེ་རྒན་ཚོ་ལ་ཅིག་གུན་གསབ་ཟེར་ནའི་རེད་རོ། ཚོ་དེ་དོད་བཟོ་འདྲ་ཕུལ་ཡ། དེ་དང་དེ་བཞིན་བྱས་བྱས་ཨ་ནི་དམིགས་ཡུལ་འགྲིག་པ་མང་ཆེ་འགྲུབ་ཤོར་འགྲུབ་བཟོ་འདྲ་ཅིག་ཡིན་ལགས་འོང་། ལགས་སོ། ཡང་སྲིད་སྐྱོང་གི་ད་ཉེ་ཆར་འདིའི་གཏམ་བཤད་ཅིག་གི་ནང་ན་ཕྱི་ལོ་2020གི་ལོ་དེ་རྒྱལ་བ་རིན་པོ་ཆེ་གི་ཅིག་ག་རེ་བཀའ་དྲིན་རྗེས་དྲན་གི་ལོ་ཡིན་ཟེར་ནས་དེ་འདྲ་ཅིག་གསལ་བསྒྲགས་བྱས་སོང་། ད་དེའི་བར་ན་ཕྱི་ལོ་2019ལོ་དེ་ལག་བསྟར་དམ་བཅའ་གི་ལོ་ཡིན་ཟེར་དེ་འདྲ་ཅིག་གསུངས་ཡོད་རེད། ད་ཕྱི་ལོ་2019གི་ལོ་གི་གྲུབ་འབྲས་དེ་ག་འདྲ་ཅིག་བྱུང་བ་དང་། ཕྱི་ལོ་2020གི་ལོ་འདི་ལ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་གྱི་ལས་འགུལ་དེ་ག་འདྲ་ཅིག་སྤེལ་འཆར་ཡོད་ན། རེད། གཞི་རྩའི་ང་ཚོ་2011རེད། དམིགས་བསལ་12ནས་བྱས་བྱས་ལོ་རེ་རེ་ང་ཚོའི་གི་ད་ལས་འགུལ་སྤེལ་ཡ་དེ་མ་སོང་ནས་ང་ཚོ་འབད་བརྩོན་བྱས་བསྡད་ཡོད་རེད་པ། 2019དེ་དམ་བཅའི་ལོ་ཡིན་ཟེར་དུས་སྒང་ལ་ད་བོད་དོན་རྒྱབ་སྐྱོར་ཚོགས་པ་གི་རྒྱལ་སྤྱིའི་ཚོགས་འདུ། རྒྱ་གར་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ། དམིགས་བསལ་ཚོགས་ཆེན། བླ་ཆེན་ཁག་ཚོགས་འདུ། དེ་གའི་ཚང་མ་ལ་ད་བོད་དེ་གལ་ཆེན་པོ་རེད་ད། ང་ཚོས་ད་དམ་བཅའ་དེ་མ་སོང་ནས་ཁས་ལེན་སོ་སོ་ལ་ཡང་དྲན་གསོ་བྱས། ཨ་ནི་ཡང་དམ་བཅའ་ཡང་ལེན་བྱས་ད་ལས་འགུལ་ཤུགས་ཆེན་པོ་སྤེལ་དགོས་ད་བཀའ་བསྡུར་རིམ་པ་གནང་བྱས་ལས་འགུལ་སྤེལ་ཏེ་བྱས་ད་ལོ་2020གི་སྤྱི་ཟླ་ད་ང་ཚོའི་འཆར་གཞི་ལ་ལོ་གསར་རྗེས་ལ་རེད་དེ་དངུལ་རྩིས་འགྲོ་སྟངས་བྱས་པ་ན་4་པའི་1་ནས་མཇུག་མ་ལོ་བར་དུ་ད་གོང་ས་མཆོག་དགུང་ལོ་85་ཕེབས་ཀྱི་ཡོད་རེད་བ། ད་འདི་ལ་བཀའ་དྲིན་རྗེས་དྲན་འདུག་ཕྱོགས་གཅིག་ནས་ད་ད་ལན་དགུན་ཁ་དངོས་གཞི་དེ་ཚར་འགྲོ་གི་ཡོད་རེད་བ། ད་ད་ལན་བར་ཆད་དེ་ཏེས་ཏེས་ད་ཁོ་བྱུང་ཡོད་མདོག་ཁ་པོ་རེད། བཀའ་དྲིན་རྗེས་དྲན་ལོ་སྲུང་བརྩི་བྱེད་དགོས་འདུག་ད་འདི་ལ་ནི་གོང་ས་མཆོག་དམ་བཅའ་བཞི་དེ་གཙོ་ཆེ་ཤོས་བྱས་བྱས་ད་ཕྱི་རྒྱལ་ཁག་ལ་ཞེ་དྲག་ཕེབས་ཐུབ་ཀྱི་མ་རེད་བ། ཕེབས་ཐུབ་ཀྱི་མེད་ཙང་འཛམ་གླིང་ཡོངས་ནང་ལ་དམ་བཅའ་བཞི་ཁྱབ་སྤེལ་བྱེད་དགོས་རེད། གོང་ས་མཆོག་གི་མཛད་འཕྲིན་ག་རེ་ག་རེ་ཡིན་མིན་ཁྱབ་སྤེལ་བྱེད་དགོས་རེད། སོ་སོ་མི་མང་ནང་ལ་ཡིན་པ་ཡིན་ནའི་གཞོན་སྐྱེས་ནང་ལ་ཡིན་པ་ཡིན་ནའི་གོ་རྟོགས་སྤེལ་དགོས་ཀྱི་འདུག་བྱས་བྱས་ད་ང་ཚོས་ལས་གཞི་ཁག་འདུག་མ་སྤེལ་བྱས་འགྲོ་བསྡད་དགོས་ལགས་འོང་ལགས། ལགས་སོ། ད་དེ་ནས་ཡང་ད་སྲིད་སྐྱོང་གི་འོས་བསྡུ་དང་ང་རང་ཚོ་སླེབས་ལ་ཡོད་ཙང་ཅིག་ད་ད་ལྟ་ཅིག་སྲིད་སྐྱོང་གི་འོས་བསྡུ་ནང་ལ་ཅིག་མཉམ་ཞུགས་གནང་མཁན་གྱི་སྲིད་སྐྱོང་གི་འོས་མི་མང་པོ་ཞིག་ལ་ཅིག་ཕྱིན་ན་ཡོང་ས་རེད། ད་སྐུ་ངོ་སྲིད་སྐྱོང་རང་ངོས་ནས་ཅིག་ར་ཅིག་ནས་བརྟག་དཔྱད་བྱས་པ་ཡིན་ན་ད་བོད་ཀྱི་སྲིད་སྐྱོང་གི་འོས་གཞི་དེ་ལ་ཅིག་ཚང་དགོས་ཡ་གི་ཆ་རྐྱེན་ག་འདྲ་ཅིག་ཚང་དགོས་ཀྱི་འདུག་དེ་གི་སྐོར་ནས་དགོངས་ཚུལ་ཅིག་གསུངས་གནང་ན། ད་འདི་གཙོ་བོ་ད་མི་མང་ཐག་གཅོད་ཡ་རེད་བ། ད་སྐབས་དང་དུས་ལ་མི་མ་འདྲ་མ་འདྲ་ཡོང་གི་རེད། དཔེར་ན་ཨ་རིའི་སྲིད་འཛིན་མི་རིགས་ནག་པོ་གྲངས་ཉུང་མི་རིགས་བྱུང་རེད། ད་ལྟ་མི་རིགས་དཀར་པོ་ཅིག་ཡོད་རེད་བ། ཆགས་བསྡད་ཡོད་དུས་ཁག་ལ་ནི་འདི་སྲིད་སྐྱོང་དང་སྲིད་འཛིན་གྱི་འོས་མི་འཛམ་གླིང་ཁག་ལ་ཡིན་པ་ཡིན་ན་ཡང་ད་འདི་དུས་སྐབས་ཀྱི་ཁོར་ཡུག་དང་གནས་སྟངས་ལ་དཔག་པའི་ཐོག་ནས་ཐག་གཅོད་དགོས་རེད་བསམ་འདུག་ང་རང་བསམ་ཚུལ་ག་དུས་འདི་ཞུས་བསྡད་ཀྱི་ཡོད། རྡ་རམ་ས་ལ་ལ་ཡོད་པའི་ཅིག་ག་ཚོད་རེད། འཛིན་སྐྱོང་ཅིག་ཡོད་རེད་བ། འདི་གལ་ཆེན་པོ་རེད། དེ་ནས་འདི་ད་ངས་འགྲོ་བསྡད་ཀྱི་རེད་བསམ་གྱི་འདུག་རེད་བ། དེ་ནས་བོད་པའི་སྤྱི་ཚོགས་ནང་གལ་ཆེན་པོ་རེད། ཡིན་ནའི་ང་ཚོ་ད་པར་གང་ཅི་ལ་ཡོད་མ་རེད། འབུམ་གཅིག་དང་ཕྱེད་ཀ་ལ་ཡོད་མ་རེད་བ། བརྒྱ་ཆ་བརྩིས་པ་ཡིན་ན་བརྒྱ་ཆ་2་དང་ཕྱེད་ཀ་རེད། ཁོང་ཚོས་ཟེར་གྱི་འདུག་བ། ང་ཚོའི་རྫོང་དཔོན་གཅིག་གི་འོས་བསྡུ་དང་ཨ་ནི་ཁྱེད་རང་ཚོ་འོས་བསྡུ་གྲངས་ཀ་བརྩིས་ན་ཁྱེད་རང་ཚོ་མི་འབོར་ཉུང་ག་རེད་ཟེར་གྱི་འདུག་བ། ཡང་ད་ང་ཚོ་གཅིག་ཡོད་རེད་བ། སྤྱི་ཚོགས་སྟེང་གི་སྣང་དག་ཡོད་མ་རེད་བསམ། ད་ང་ཚོའི་གནས་སྟངས་གཙོ་ཆེ་ཤོས་རྒྱལ་སྤྱི་འདི་རེད་ད། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་འཚོལ་ཐུབ་མཁན། རྒྱལ་སྤྱི་ལ་ཕེབས་ཐུབ་མཁན། རྒྱལ་སྤྱིའི་ཐོག་ནས་གཏམ་བཤད་གནང་ཐུབ་མཁན་ཡོད་རེད་བ། རྒྱལ་སྤྱིའི་ཐོག་ནས་གོ་རྟོགས་སྤེལ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། ཉེ་ཆར་ད་སློབ་གྲྭ་གཅིག་ནང་ལ་ཨ་ནི་འཛིན་གྲྭ་གཅིག་ནང་ལ་རེད་ད། ཨ་ནི་ཡིན་དྲི་བ་བཀོད་ཡོད་རེད་བ། དྲི་བ་བཀོད་དུས་སྒང་ལ་ཏཱ་ལའི་བླ་མ་ངོ་ཤེས་མཁན་ག་ཚོད་ཡོད་ཞེས་ཡོང་དུས་སྒང་ལ་སློབ་ཕྲུག་50་ཡོད་པ་ནང་ནས་དྲུག་གིས་ལག་པ་བརྐྱངས་ཟེར་བ། 44་གིས་ཨ་ནི་ཤེས་ཀྱི་མི་འདུག་ཟེར་བ། ད་གོང་ས་མཆོག་ལས་མཚན་སྙན་གྲགས་ཆེ་ཡ་འཛམ་གླིང་ནང་ལ་མི་སྣ་ཡོད་མ་རེད་བ། ཡིན་ན་ཡང་ལོ་30་མ་བཏབ་ཟེར་ནས་ལོ་25་མ་བཏབ་མི་ལེ་ནི་ཡལ་ཇེ་ནེ་རེ་ཤན་ཁོ་རང་ཚོ་བས་ཁོ་རང་ཁོར་ཡུག་གཞན་དང་མ་འདྲ་བཞིན་ཕེབས་བསྡད་ཡོད་རེད་བ། གོང་ས་ཕྱི་རྒྱལ་ལ་ག་ཚོད་ཉུང་ང་ཕེབས་པ་ཡིན་འདི་གིས་ཀྱི་གོ་རྟོགས་ཉུང་འགྲོ་གི་རེད། ད་འདི་ཡིན་པ་ཡིན་ན་བོད་དོན་ལ་ད་འདི་ལས་ལྷག་གོ་རྟོགས་ཉུང་ང་ཡོང་གི་རེད་བ། འདི་སོང་ཙང་ད་ཨ་ནི་50་ཐམ་པ་ནས་ཨ་ནི་དྲུག་མ་གཏོགས་ངོ་ཤེས་ཀྱི་མེད་ན་རེད་ད། ད་འདི་ལ་དཔག་པའི་བོད་མི་ཡོངས་ལ་རེད་ད། དམིགས་བསལ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ། རྒྱ་གར་ལ་ཡོད་པའི་བོད་མི་ཚོ་དམིགས་བསལ་འགན་འཁྱེར་བྱས་ད་ལྟ་བར་དུ་ལོ་60་རེ་གྲངས་ནང་གོང་ས་མཆོག་སྐུ་ལས་འདི་འདྲའི་བསྐྱོན་བྱས། བོད་དོན་མི་འབོར་ཉུང་ཤས་ཅིག་ལས་ཡོད་མ་རེད། ཡིན་ནའི་བོད་དོན་དེ་འཛམ་གླིང་ནང་ལ་སྐད་གྲགས་ཆེ་ཤོས་རྒྱབ་སྐྱོར་ཆེ་ཤོས་གྲངས་ཚུད་བསྡད་ཡོད་རེད་བ། ད་དེ་མུ་མཐུད་ནས་གནས་ཡག་རབ་ཏུ་བྱུང་ན་གོང་འཕེལ་བཏང་ཡག་གི་འགན་དེ་དམིགས་བསལ་དཔེ་ཆེན་པོ་ཡོད་རེད། དེ་ཚོ་ངས་གཞོན་སྐྱེས་ཚོ་ལ་ཡང་མཚམས་མཚམས་ལབ་ཀྱི་ཡོད། ཁྱེད་ཚོ་ཏོག་ཙམ་སྙིང་རྗེ་གི་འདུག་ད། ང་ཚོའི་སྐབས་ལ་གོང་ས་མཆོག་གི་རླབས་ཆེན་གྱི་མཛད་འཕྲིན་འདི་གི་ད་འོད་དང་འོག་ལ་ང་ཚོ་འགྲོ་ཕྱིན་ཆད་རྒྱབ་སྐྱོར་རག་ཐུབ་ཡ་ཡོད་རེད་བ། ད་ཁོ་རང་ཚོ་ཁོ་རང་ཚོ་རང་དཀའ་ལས་བརྒྱབ་བྱས་བོད་ཕྱི་ནང་གཉིས་ཀྱི་འབྲེལ་བ། ང་ཚོ་ནང་ཁུལ་རྡོག་རྩ་གཅིག་སྒྲིལ་རེད་བ། རྒྱབ་སྐྱོར་འཚོལ་ཐུབ་དགོས་ཀྱི་ཡོད་རེད་བ། ད་དེ་ངས་མ་འོངས་པ་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་ཡང་རྒྱལ་སྤྱིའི་སྡིངས་ཆ་འདི་དཔེ་ཆེན་པོ་རེད་བ། རེད། མི་ད་ཐེར་འབུམ་བདུན་ཙམ་ཡོད་རེད་བ། རེད། བི་ལི་ཡོན་བདུན་ཙམ་ཡོད། ལུང་པ་200་ལྷག་ཙམ་ཡོད་རེད་བ། དེ་གའི་གསང་བ་སྙོབ་ཐུབ་དགོས་ཀྱི་ཡོད་རེད་བ། རེད། ལགས་འོང་། ད་ངས་དྲི་བ་དེ་གོང་ནས་དྲི་བ་བཏང་ཡ་དེ་ཅིག་སྲིད་སྐྱོང་གི་འོས་གཞི་དེ་ལ་ཚང་དགོས་ཡའི་ཆ་རྐྱེན་གྱི་སྐོར་ནས་སྐད་ཆ་དྲིས་དུས་ད་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་བྱེད་ཐུབ་ཡ་དེ་གི་སྐོར་ནས་གསུངས་སོང་། རྒྱབ་སྐྱོར་འཚོལ་ཐུབ་མཁན་རེད། ཞིག་ལགས་འོང་། སྲིད་སྐྱོང་གི་ནང་དོན་དེ་ཅིག་ཕྱི་རྒྱལ་གྱི་སྐད་ལ་མཁས་པ་དེ་ད་དབྱིན་ཇིའི་སྐད་སྦྱང་དགོས་པ་དེ་ཆ་རྐྱེན་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་ན། དེ་ད་སྤྱིར་བཏང་རེད་ད། སྤྱིར་བཏང་རེད། ད་ངས་གཙོ་ཆེ་ཤོས་ང་རང་ཚོ་གི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དེ་ད་མ་རྩ་རེད། ངས་དུས་རྟག་ཏུ་ཞུས་བསྡད་ཀྱི་ཆོས་རིག་གཞུང་སྐད་ཡིག་དེ་མ་རྩ་རེད། འདི་མ་བརླག་པ་དགོས་རེད། བོད་སྐད་ཤེས་མཁན་གཅིག་དང་རེད་བ། ཨ་ནི་སོ་སོ་གི་ཆོས་ལ་དད་པ་ཡོད་མཁན་གཅིག་དང་རིག་གཞུང་ཤེས་མཁན་གཅིག་ད་དགོས་རེད་བ། ད་འདི་ད་དགོས་རེད། ད་ཡིན་ན་ཡང་ཕྱི་རྒྱལ་ཕྱིན་ཆད་རྒྱབ་སྐྱོར་འཚོལ་ཐུབ་གལ་ཆེན་པོ་ཞིག་རེད་ད། ཨིན་ཇིའི་སྐད་མ་ཤེས་པ་ཡིན་ན་ཡང་ཟེར་བ་མ་འགྲིག་པ་ད་ཡོད་མ་རེད། ཡིན་ན་ཡང་ད་ང་ཡུ་རོབ་འགྲོ་དུས་ག་དུས་ནས་ཚོར་བ་ཡོང་གི་འདུག་སྐད་སྒྱུར་བྱས་ཡོང་དུས་སྒང་ལ་བརྒྱ་ཆ་50་ཧ་ལམ་དུས་ཚོད་འདི་ལ་འགྲོ་བཞག་གི་འདུག་བ། ད་དུས་ཚོད་འཕྲོ་བརླག་རེད་བ། ད་དེ་དེ་སོང་ཨིན་ཇིའི་སྐད་ཤེས་མཁན་ཡོད་པ་ཡིན་ན་ད་བོད་སྐད་ཤེས་པའི་ཐོག་རེད་ད། བོད་སྐད་ཤེས་མཁན་ཡིན་གཅིག་མིན་གཅིག་དགོས་རེད། ཆོས་རིག་གཞུང་སྐད་ཡིག་ལ་ཡོད་རེད་བ། ད་ཁོ་སོ་སོ་གི་བརྩི་བཀུར་བྱེད་མཁན་དང་དེ་དག་ཡིན་གཅིག་མིན་གཅིག་དགོས་རེད། ཡིན་ནའི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་རག་ཐུབ་ཡ་དེ་ གལ་ཆེན་པོ་ཞེ་དྲག་གཞན་མིན་ང་ཚོ་ཁྲོམ་པའི་སྦག་སྦག་སོགས་ལྷག་བསྡད་ཀྱི་རེད་བ། རེད། ད་རྒྱལ་ཚོགས་ཆེན་པོ་འདི་ནང་ལ་ནི་འགྲོ་དགོས་ཀྱི་རེད་བ། ད་སི་ན་ད་སི་རི་ཡ་རེད། ཡེ་མེན་རེད། སའུ་ཏི་ཨེ་རེ་བི་ཡ་རེད། ད་གནས་ཚུལ་རེ་རེ་ད་ཉེ་ཆར་ཤིན་ཅང་གནས་ཚུལ་དང་ཧོང་ཀོང་གནས་ཚུལ་རེ་རེ་བརླག་ཡོང་དུས་བོད་དོན་གནས་ཚུལ་དེ་ཡང་ཟུར་ལ་ལྷག་འགྲོ་མཁན་བཟོ་འདྲ་བྱེད་ཀྱི་འདུག་ད་འདི་མ་བརླག་བྱས་བྱས་ང་ཚོའི་དཀྱིལ་དང་མདུན་ནང་ཐོན་ཐུབ་ཡ་འདི་དཔེ་གལ་ཆེན་པོ་ཞིག་རེད་བ། འདི་ཡོད་ཡོད་བར་དུ་ཨ་ནི་ང་རྩ་དོན་གནས་ཀྱི་རེད། རྒྱ་ནག་ཡིན་པ་ཡིན་ནའི་ཡང་འདི་བཀྲུང་བསྡད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་སྲིད་སྐྱོང་གི་ལོ་སྔོན་མ་གི་འདི་གྲོས་ཚོགས་ཀྱི་ཚོགས་ར་ནང་དུ་གསུང་བཤད་གནང་བའི་སྐབས་ཤིག་ལ་དྲི་བ་དྲིས་ལན་གྱི་སྐབས་ཤིག་དེ་ལ་ད་བོད་རྒྱ་འབྲེལ་མོལ་གྱི་ཐད་ནས་དགའ་ལྡན་ཕོ་བྲང་གི་འགན་འཁུར་དགོས་པ་དེ་འདྲ་ཞིག་གསུངས་སོང་། ད་དེ་འདྲ་ཡིན་ན་ཅིག་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་བོད་རྒྱ་འབྲེལ་མོལ་གྱི་ངོས་ལ་ཅིག་གཞོགས་འདེགས་ཟེར་ན་ད་རོགས་པ་ག་རེ་བྱེད་དགོས་པ་དང་དེ་བཞིན་དུ་ཡང་ཅིག་ད་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཞིག་ཡོད་ཙང་དེ་གའི་ལས་ཀ་གི་ངོ་བོ་དེ་ལ་འགྱུར་བ་ག་རེ་ཐེབས། སྔོན་མ་ཡིན་ནའི་འདྲ་བོ་རེད། ད་སྐུ་ཚབ་རྣམ་པ་གཉིས་ཡོད་རེད་བ། འདི་དུས་སྒང་ལ་བཀའ་བློན་ཁྲི་པ་བྱས་གོང་ས་མཆོག་གཙོ་བོ་བྱས་པའི་ཐོག་ནས་ཕྱག་ལས་གནང་ཕེབས་བསྡད་ཡོད་རེད། ད་ང་ཚོ་སྐུ་ཚབ་བསྐོས་ཡོད་མ་རེད་བ། ད་འདི་གོང་ས་མཆོག་ནས་ཁ་སང་དམིགས་བསལ་ཚོགས་ཆེན་ཚར་བའི་གཞུག་ལ་གསལ་པོ་ཞེ་དྲག་གསུངས་ཚར་རེད། གོང་ས་མཆོག་སྲིད་སྐྱོང་བློ་བཟང་མཉམ་བཀའ་བསྡུར་བྱུང་སོང་། ལོ་འགའ་ཤས་སྔོན་ལ་ནས་གོང་ས་མཆོག་ནས་སྐུ་ཚབ་བསྐོ་དགོས་ཟེར་མ་གསུངས། དེ་གསུངས་པ་ཡིན་ཟེར་སྐུ་ཚབ་བསྐོས་ཡོད་མ་རེད། ཡིན་ནའི་ཡང་ད་ཡིན་ནའི་ཡང་རྒྱ་མི་མཉམ་དུ་འབྲེལ་བ་བྱེད་མཁན་ཅིག་ཡོད་རེད་བ། འབྲེལ་བ་བྱེད་མཁན་ཡོད་པ་ཡིན་ནའི་ཡ་ལན་བྱེད་མཁན་ཅིག་འབྲེལ་བ་བྱེད་མཁན་ཅིག་དགོས་རེད་བ། འདི་དགའ་ལྡན་ཕོ་བྲང་གི་ད་རྒྱ་ཡིག་ཚན་པ་གི་དྲུང་ཆེ་ཚེ་མཉམ་ལགས་ཀྱིས་གནང་བསྡད་ཀྱི་ཡོད་རེད། ཁོ་རང་ག་རེ་གནང་བ་འདི་ད་གོང་ས་མཆོག་ལ་སྙན་སེང་ཞུས་དང་ཞུས། མཇལ་ཁ་གནང་བཀའ་བསྡུར་ག་རེ་རེད་ཁོ་རང་ཚང་མ་མཁྱེན་གྱི་ཡོད་རེད་བ། འདི་སྲིད་སྐྱོང་དང་ཐད་ཀར་འབྲེལ་བ་ཡོད་པའི་ཐོག་ནས་བཀའ་བསྡུར་རིམ་པ་གནང་བསྡད་ཀྱི་ཡོད་རེད། གནང་ཚར་བའི་རྗེས་སུ་ད་ང་ཚོ་ལོ་རེ་རེ་ལ་མཚམས་མཚམས་ཐེངས་གཅིག་མཚམས་མཚམས་ཐེངས་གཉིས་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཚོགས་ཀྱི་ཡོད་རེད་བ། ཚོགས་པའི་སྐབས་ལ་ཨ་ནི་ཁོ་རང་ལ་ད་གསུང་དགོས་ཡ་འདི་གས་འདི་གསུང་། ཨ་ནི་དགོངས་ཚུལ་ཚང་མ་རྟོགས། ཨ་ནི་ང་ཚོས་བསམ་ཚུལ་བརྗེ་ལེན་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། འདི་བྱས་ཚར་བའི་གཞུག་གུ་ལ་ད་ང་ཚོ་ག་རེ་བྱེད་དགོས་འདུག་ཟེར་ཡ་ཅིག་ཡོད་རེད་བ། འདི་གནང་བསྡད་ཀྱི་ཡོད་རེད། འདི་མུ་མཐུད་ནས་འགྲོ་བསྡད་ཀྱི་རེད་ཅེས་ཞུ་ཡ་ཡིན་ལགས། ལགས་སོ། ད་སྲིད་སྐྱོང་ལགས་ཡང་ལོ་རྗེས་མ་དེ་ལ་ང་རང་ཚོ་སྲིད་སྐྱོང་གསར་པ་ཞིག་སླེབས་པ་ཡིན་ན་ད་སྲིད་སྐྱོང་མཆོག་གིས་ད་བར་ད་འདས་པའི་ལོ་མང་པོ་ཞིག་གི་རིང་ང་ལག་བསྟར་བྱེད་ཡ་གི་ལྔ་དང་50་གི་སྲིད་བྱུས་ཅིག་བྱས། ད་དཔེར་ན་ཡང་ཅིག་འདི་གངས་ལྗོངས་ཐེབས་རྩ་ཚོགས་པ་འདི་ལྟ་བུ་འདི་གི་ལས་གཞི་འདི་ཚོ་མུ་མཐུད་དུ་འགྲོ་གི་རེད་དགོངས་ཀྱི་ཡོད་ན། ཡིན་ན་ད་རུང་མ་འོངས་པ་ན་མུ་མཐུད་དུ་ཉར་ན་ད་སྲིད་སྐྱོང་རྗེས་མ་དེ་ཚོ་ཡང་ཅིག་བོད་དོན་སྤྱི་ལ་ཕན་གི་རེད་དགོངས་ཀྱི་ཡོད་ན། ད་སྤྱིར་བཏང་སྲིད་སྐྱོང་རེ་རེ་ཕེབས་ཡོང་དུས་ཁོ་རང་གི་འོས་བསྡུ་སྐབས་ལ་ཁས་ལེན་ཅིག་བྱེད་ཀྱི་རེད། འདི་ལ་དཔག་པའི་གལ་ཆེ་ཆུང་བང་རིམ་ཅིག་བསྒྲིགས་ཡོང་གི་རེད་བ། དཔེར་ན་ངའི་སྐབས་ལ་ཡིན་པ་ཡིན་ན་ད་ཤེས་ཡོན་གལ་ཆེ་ཤོས་ཡིན་ཞེས་ཞུས་པ་རེད། ཡིན་ན་ཡང་ལྔ་དང་50་འཆར་སྣང་འོག་ལ་ཨ་ནི་ངས་ད་གིན་ཞུས་པ་ནང་བཞིན་རྒྱ་གར་གྱི་སྲིད་བྱུས་བྱས། ཨ་རིའི་སྲིད་བྱུས་བྱས། འདི་ནས་ད་ལས་གཞི་ཁག་མང་པོ་ཡོད་རེད། ད་ཤེས་ཡོན་ཡར་རྒྱས་བཏང་ཡ་བྱས། ད་འདི་ནས་དཔལ་འབྱོར་ཐོག་ནས་ཡིན་ན་ང་རང་ཚོ་དངུལ་ཁང་ཅིག་དགོས་ཀྱི་འདུག་བྱས་བྱས་ད་དངུལ་ཁང་ལས་གཞི་སྤེལ་བ་རེད་བ། སྤེལ་བྱས་ད་ལྟ་ང་ཚོ་ཕལ་ཆེར་ལོ་རེ་ལ་དངུལ་འཕར་གི་འཕར་གི་འགྲོ་གི་ཡོད་རེད། ཌོ་ལར་ས་ཡ་4་དང་འབུམ་གསུམ་ལྷག་ཟེར། འདི་ཡོང་དུས་སྒང་ལ་ཨ་ནི་ཕལ་ཆེར་འདི་རྒྱ་གར་སྒོར་མོ་བརྩིས་པ་ཡིན་ན་ས་ཡ་300་ང་ཚོའི་གི་ད་བུ་ལོན་གཡར་གྱི་ཡོད་རེད་བ། ཨ་ནི་འདི་གཡར་བྱས་ཕལ་ཆེར་ནང་མི་ཡིན་ན་2600་ལྷག་ཙམ་ཕན་ཐོགས་ཀྱི་ཡོད། སོས་ཚོང་རྒྱག་མཁན། དགུན་ཚོང་རྒྱག་མཁན། དབྱར་ཚོང་རྒྱག་མཁན། ལམ་ཁ་ཟུར་ལ་རྟ་དྲེལ་འཐེན་མཁན་ཡིན་པ་ཡིན་ན། མོ་ཊ་བཏང་མཁན་ཡིན་པ་ཡིན་ན། ད་ང་ཚོ་ཤེས་ཡོན་ཐོག་ནས་ཡིན་པ་ཡིན་ན་བུ་གཡར་ལས་གཞི་དེ་འདྲ་སྤེལ་གྱི་ཡོད། ད་དེ་སོ་སོ་དངུལ་ཁང་ཡོད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་ཚོ་ནི་གལ་ཆེན་པོ་ཞེ་པོ་མཐོང་བྱས་ཨ་ནི་བཀའ་ཤག་བཙུགས་བཞག་པ་ཅིག་རེད། རེད། མ་འོངས་སྲིད་སྐྱོང་ཡིན་པ་ཡིན་ན་མུ་མཐུད་ནས་མཇུག་སྐྱོང་གི་རེད་བསམ་གྱི་འདུག་ལགས། ལགས་སོ། ལྔ་དང་50་གི་སྐོར་ནས་ར་མུ་མཐུད་དུ་གནས་ཀྱི་རེད་པ། ད་ག་རང་ད་དེ་ལྔ་དང་50་འཆར་སྣང་གཞིར་བཟུང་འཕྲལ་དང་ཕུགས་རེད་པ། རེད། ང་ཚོ་སྒྲིག་འཛུགས་གནས་ཡ་དོན་དག་བཤད་དགོས་བྱེད་དགོས་ཀྱི་ཡོད་རེད་པ། རེད། ལགས་སོ། གཞི་རྩའི་ང་སྔོན་མ་བོད་2020་བྱས་བྱས་ད་2020་ལོ་ལ་ཕྱི་རྒྱལ་ལ་ཡོད་བོད་པ་དང་རྒྱ་བལ་འབྲུག་གསུམ་ལ་ཡོད་བོད་པའི་གྲངས་ཀ་གཅིག་པ་ཆགས་ཀྱི་རེད་ཟེར་ངས་ཞུས་པ་རེད་པ། རེད། ད་དེ་འདྲ་བོ་ཆགས་བསྡད་ཀྱི་འདུག་པ། ད་ཁོ་ལུང་བསྟན་ཟེར་ནའི་རེད། ཚོད་དཔག་ཐིབས་པ་རེད་པ། དེ་ལྔ་དང་50་འཆར་སྣང་དེ་ཏན་ཏན་རང་ཟེར་ཡ་ལོ་15་20་ནས་ཨོ་དཔེ་གལ་ཆེན་པོ་རེད་ཤག་ད་དེ་སྔོན་མ་རང་ནས་བསམ་ཚུལ་བརྗེ་ལེན་བྱས་བྱས་བགྲོ་གླེང་ཤུགས་ཆེན་པོ་བྱས་བྱས་ལག་བསྟར་བྱས་ནས་ཞེ་པོ་ཅིག་ཕན་ཤག་བྱས་བྱས་ཏན་ཏན་རང་ཟེར་གྱི་རེད་བསམ། འདི་སོང་འདི་ལ་ཡ་གངས་ལྗོངས་དངུལ་ཁང་གི་ལས་གཞི་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད་བསམ། འདི་སོང་ཙང་མུ་མཐུད་ནས་གནས་ཡག་གི་རེ་བ་ཡོད་ཅེས་ཞུ་ཡ་ཡིན། ལགས་སོ། ད་ལོ་རྗེས་མ་གི་ད་སྲིད་སྐྱོང་གི་འོས་བསྡུ་དེ་ང་རང་ཚོ་ཅིག་སྤྱི་ཚོགས་ལ་ལྷིང་འཇགས་དང་ཡང་ཅིག་འོས་བསྡུ་ཁོ་རང་ལྷིང་འཇགས་ཡོང་ཡ་སྒང་ལ་ད་ཁྲིམས་དང་སྒྲིག་གཞི་མང་པོ་ཅིག་བཟོས་ཡོད་ཙང་སྲིད་སྐྱོང་གི་ད་ལྟ་ཅིག་ད་ལྷིང་འཇགས་ཡོང་ཡ་གི་གདེང་ཚོད་ག་འདྲ་ཅིག་བཅང་གི་ཡོད། གདེང་ཚོད་ཆེན་པོ་ཡོད། ག་རེ་ཟེར་ན་གཞི་རྩའི་ག་པར་ཕྱིན་པ་ཡིན་ནའི་རེད། ད་བོད་མི་90%་དཔེ་བརྟན་པོ་རེད། 90%་ལྷག་དཔེ་བརྟན་པོ་རེད། ཆོལ་ཁ་གི་ལྷད་ཡོད་མ་རེད། ཆོས་བརྒྱུད་ཀྱི་ལྷད་ཡོད་མ་རེད། ནང་ཁུལ་ཅིག་ཡོད་རེད། དཔེར་ན་ང་ལ་དྭགས་འགྲོ་བ་ནས་སྤུ་རུ་བ་ལ་གཞིས་ཆགས་ད་ངས་སྤོན་ཊ་འདི་ཆུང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 ་ཟེར་གི་ཡོད་ད། མི་མང་ད་ང་གཞིས་ཆགས་མང་ཤོས་སྲིད་སྐྱོང་སྐོར་ར་རྒྱག་ཡ་རེད། མི་མང་ཤོས་ཐུག་ཡོད་རེད། ཕྱི་རྒྱལ་ཁག་ག་པར་ཡིན་ནའི་ཡང་ དམངས་དཔེ་བརྟན་པོ་རེད། ད་སྤྱི་ཚོགས་དྲ་རྒྱ་འཁྲུག་པོ་ཡིན་ཙང་མི་འགའ་ཤས་ཅིག་གིས་ཡོད་རེད་བ། ཅིག་ཞེ་པོ་བཤད་ཡོང་དུས་སྒང་ལ་ཝི་ཆེ་ཊི་ཅིག་སྐད་ཆ་ཉན་ཡོང་དུས་སྒང་ལ་ནི་ཡང་སོ་སོ་གི་ད་སྲོག་རླུང་དེ་འཕར་མཁན་ཏོག་ཙམ་མང་རུ་འགྲོ་མཁན་བཟོ་འདྲ་བྱེད་ཀྱི་འདུག་མི་མང་དཔེ་ལྷིང་འཇགས་པོ་རེད། རེད། 2024་འོས་བསྡུ་ལ་ངས་འདི་ཏན་ཏན་རང་ཡོང་གི་རེད་བསམ་གྱི་འདུག་ལགས་སོ། ཡིན་ན་ཡང་2024་ལ་ཁ་སང་ཁྲིམས་འཆར་ནང་ལ་ཆོལ་ཁ་གི་ཚོགས་པ་ཁག་འདི་གས་ཀྱི་འོས་མི་བླང་ཆོག་གི་མེད་ཟེར་ཡ་ཅིག་ཡོད་རེད་བ། འདི་ཨ་ནི་གྲོས་ཚོགས་འཐུས་མི་ཁག་འགའ་ཤས་ཤིག་གིས་ཁྲིམས་འཆར་བཏོན་པ་དེ་ལ་ངས་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་བྱས་ཡིན། གང་ཟེར་2011 16་འོས་བསྡུ་ང་རང་ཆ་ཤས་ལེན་ཡོད་རེད་བ། རེད། ཆོལ་ཁ་ཚོགས་པ་གི་འོས་མི་བཏོན་ཡ་འདི་གས་ཆོལ་ཁ་གི་འཐེན་འཁྱེར་ཤུགས་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་ཁག་ཡ་མི་འདུག་ཁོང་ཚོ་ཆོལ་ཁ་ཚོགས་པ་ཡི་ཆོལ་ཁ་ཁོངས་ནས་བཤད་དགོས་ཀྱི་ཡོད་རེད་བ། རེད། འདི་གས་ལ་ནི་འོས་མི་བཏོན་ཡ་མེད་བྱས། ཨ་ནི་སོ་སོ་རང་འོས་མི་བཞེངས་ན། ད་ཚོ་ཟིན་ན་ད་ཝི་ཆེ་ཊི་ལ་ད་རིང་ཅིག་གསུངས་དང་། སྐར་མ་15་ནང་ལ་ཨ་རི་ཕྱིན་ཡུ་རོབ་ཕྱིན་རྒྱ་གར་ཚུར་ལོག་ཐུབ་ཀྱི་འདུག་བ། དེ་སོང་ཙང་ངས་ཆོལ་ཁ་དང་ཆབ་སྲིད་ཚོགས་པ་དགོས་ཡ་ཁོ་རང་མཐོང་གི་མི་འདུག་ལགས་སོ། སུ་ལངས་ནས་ལངས་ཨ་ནི་འོས་བསྡུ་བྱེད་ཅིག་མི་མང་རང་ཆ་ཤས་ལེན་བྱས་པ་ཡིན་ན་ལྷིང་འཇགས་པོ་ཡོང་གི་རེད། དེ་ནས་ཐོབ་མཁན་དེ་གི་ཐོབ། ཤོར་མཁན་དེ་ཁས་ལེན་པ་ཡིན་ན། རྒྱབ་སྐྱོར་བྱེད་མཁན་ཚོ་གིས་ཁས་ལེན་བཞག་པ་ཡིན་ན་ལྷིང་འཇགས་པོ་ཡིན་པ་རེད། ད་ཁས་མ་ལེན་ཅིག་མུ་མཐུད་ནས་ཨུ་ཚུགས་རྒྱབ་ཅིག་སྐྱོན་བརྗོད་བྱེད་ཅིག་ཡོད་རེད་བ། རེད། ཟིང་ཆ་བསླངས་བསྡད་པའི་གནས་ཚུལ་མུ་མཐུད་ལྷག་བསྡད་ཀྱི་རེད་བ། གཞན་མ་གཏོགས་སྤྱི་ཡོངས་ལྷིང་འཇགས་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། རེད། སྲིད་སྐྱོང་ལགས་ད་ང་དུས་ཚོད་མང་པོ་ཅིག་མི་འདུག་དེ་ད་མཐའ་མ་དེ་ཉི་མ་ཁ་ཤས་ཤིག་ནང་ནས་ད་བོད་ཀྱི་ལོ་གསར་སླེབས་ཀྱི་ཡོད་ཙང་ཡང་དེ་རིང་གི་གོ་སྐབས་འདི་བཟུང་ནས་ཅིག་གཞིས་བྱེས་གཉིས་སུ་ཡོད་པའི་བོད་པ་ཚོ་ཡང་ཅིག་ལོ་གསར་དང་འབྲེལ་བའི་གསུང་འཕྲིན་ག་རེ་ཟེར། ལགས་རེད། ད་ང་ཚོའི་བོད་པའི་ལོ་གསར་ལ་ནི་ད་བོད་ཕྱི་ནང་གཉིས་ཀ་ལ་ཡོད་བོད་མི་ཚང་མ་ལ་ཁ་ཞེ་གཉིས་མེད་ཐོག་ནས་རེད་བ། འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ད་ལོའི་ལོ་གསར་པ་འདི་ནང་ལ་ཨ་ནི་བོད་དོན་དེ་ནས་འགྲུབ་ཐུབ་ཡ་རེད་བ། བོད་མི་གཉིས་ཀ་མཉམ་འཛོམས་ཡོང་ཐུབ་ཡ། ཨ་ནི་བོད་པ་ཚོ་ལ་ཡིན་པ་ཡིན་ནའི་ཡང་ཨ་ནི་རྩ་དོན་ཐོག་ནས་ཡིན་པ་ཡིན་ནའི་ལམ་ལྷོང་ཡོང་ཐུབ་ཡ་གི་རེ་བ་རྒྱག་གི་ཡོད། སྨོན་ལམ་རྒྱག་གི་ཡོད། ད་གཞི་རྩའི་གོང་ས་མཆོག་དགུང་སྐག་དངོས་གཞི་འདི་ཚར་འགྲོ་གི་ཡོད་རེད། འདི་གནས་ཚུལ་དཔེ་ཡག་པོ་རེད། འདི་ཡོང་དུས་གང་ཡིན་ནའི་ཡང་ད་བོད་ནང་ད་ལྟའི་ད་ཁོ་རོ་ན་གི་ནད་ཡམས་འདི་ཁྱབ་བསྡད་འདུག་བ། འདི་སོང་ཙང་ལོ་གསར་ད་ལན་གྲ་རྒྱས་པོ་ཏན་ཏན་རང་བཏང་ཐུབ་ཀྱི་མ་རེད་བསམ་གྱི་འདུག་འདི་ལ་ང་ཚོས་སེམས་འཚབ་ཆེན་པོ་ཞེ་དྲག་ཡོད། འཕྲོད་བསྟེན་འདི་སྔོན་འགོག་གནང་ཡ་ཅིག་ཡོད་རེད། ལག་པ་བཀྲུ་ཡ་དང་ཁ་བཀག་ཡ་ཅིག་ཡོད་རེད་བ། ཨ་ནི་འདི་གས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཏན་ཏན་རང་ན་ཚ་འདི་ཡིན་ནའི་ཉུང་རུ་འགྲོ་གི་རེད། ལོ་གསར་ད་ལན་སྤྲོ་སྐྱིད་ནམ་རྒྱུན་ནང་བཞིན་བྱས་བྱས་ཡོད། མི་ཚོགས་མང་པོ་འཛོམས་བྱས་གནང་མ་ཐུབ་པ་ཡིན་ནའི་ཡང་ཨ་ནི་སེམས་གཏིང་ནས་ལོ་གསར་པ་འདི་ལ་གནད་དོན་གསར་པ་ཅིག་ཡོང་ཡག་གི་རེ་བ་བྱེད་ཀྱི་ཡོད་ཅེས་ཞུ་ཡ་ཡིན། རྣམ་པ་ཚང་མ་ཨ་ནི་སྐུ་ཁམས་བཟང་པོ་དང་ཨ་ནི་ནང་མི་མཐུན་པོ་དང་ཨ་ནི་སྤྱི་ཚོགས་ལྷིང་འཇགས་པོ་ཡོང་བའི་གི་རེ་བ་ཞུ་གི་ཡོད། ཚང་མ་ལ་ལོ་གསར་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ལགས། ཐུགས་རྗེ་གནང་། ལགས་སོ། སྲིད་སྐྱོང་ལགས། ད་སྲིད་སྐྱོང་ལགས་དེ་རིང་ཡོ་རོབ་ལ་ཕེབས་ཀྱི་ཡོད་རེད། དེ་བཞིན་དུ་ཁེ་ན་ཌ་སོགས་ལ་ཕེབས་ཀྱི་ཡོད་རེད། དེའི་སྔོན་ལ་ཨ་རིའི་རླུང་འཕྲིན་ཁང་ལ་ཕེབས་ནས་ད་འདི་འདྲ་ནས་བཀའ་མོལ་གནང་བ་ལ་ད་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། དེ་རིང་བསྐྱར་དུ་Voice of America སྐུ་ལན་བཅར་ཡ་རག་པ་དགའ་པོ་ཞེ་དྲག་བྱུང་སོང་། ཨ་ནི་པད་མ་ལགས་མཇལ་ནས་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་། ཐུགས་རྗེ་ཆེ། ད་དེ་བཞིན་དུ་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཨ་རིའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་གི་སོ་སོ་གི་ཆབ་སྲིད་ཀྱི་ལངས་ཕྱོགས་དང་ལས་འཆར་གྱི་སྐོར་དང་། དེ་བཞིན་དུ་འཛམ་གླིང་ཤར་ནུབ་ཀྱི་ཤེས་ཡོན་སློབ་གསོའི་ནང་སློབ་ཁྲིད་ཀྱི་ལམ་ལུགས་ལ་ཁྱད་པར་ཅི་ཞིག་ཡོད་པ་བཅས་བརྗོད་བྱ་གཉིས་ཀྱི་སྟེང་ནས་བགྲོ་གླེང་ཞིབ་རྒྱས་ཡིན་པས་ཚང་མ་གིས་དུས་ཚོད་ལྟར་གསན་གཟིགས་ཡོད་པ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་གནང་།